གྲོགས་པོ་ཚང་མར་བཀྲ་ཤིས་བདེ་ལེགས། གོ་འདུག་གོ་འདུག་དམིགས་བསལ་གྱི་ཁྱེད་རང་ཚོས་མ་གོ་བའི་གསར་པ་སྐད་བཤད་ཡོད་མ་རེད་ང་། ད་ལྟ་འགྲེལ་བཤད་བརྒྱབ་པ་ནང་བཞིན། 80་ཐམ་པ་ནས་87་བར་དུ་ལོ་6་ཙམ་བསྡད་ལས་ཀ་བྱས་ནས་བསྡད་པ་རེད། དེ་འདྲ་ཡིན་ཙང་། དཔེ་མཛོད་ཁང་འདི་དང་གཅིག་སེམས་ཐག་ཉེ་པོ་རེ་བྱེད་ཡོད་རེད་ད། ང་རང་གི་དཔེ་མཛོད་ཁང་ཡིན་བསམ་བསམ་རེ་ཅིག་ང་ཚོའི་དཔེ་མཛོད་ཁང་ཡིན་བསམ་བསམ་རེ་ཅིག་སེམས་ཐག་ཉེ་པོ་རེ་བྱེད་ཡོད་པ་ཡིན་ཙང་ཨ་ནི་ག་དུས་ཡིན་ནའི་འདིར་སླེབས་པའི་ཞོར་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཅིག་བཤད་ཡ་རབ་ཡོད་ན་ཅིག་བཤད་ན་ཡག་པོ་ཡོད་རེད་ཅེས་གསུང་གི་འདུག་ཨ་ནི་ངས་ཀྱི་དམིགས་བསལ་གསར་པ་གི་བཤད་རྒྱུ་ཡོད་མིན་ལ་མ་ལྟོས་པའི་ཨ་ནི་དཔེ་མཛོད་ཁང་གི་འབྲེལ་བ་ཅིག་ཡོད་པ་དེ་ཕར་མུ་མཐུད་རུ་གནས་ཡག་གི་དོན་དག་ལ་ཨ་ནི་ཁ་སང་ཡང་ཅིག་བཤད་ན་གསུང་གི་འདུག་བྱས་ཙང་ངས་ཅིག་ཁས་ལེན་བྱས་པ་ཡིན། ད་དེ་རིང་ངས་འདིར་ཞུ་ཡ་དེ། སྤྱིར་བཏང་ནས་བར་ལམ་སིམ་ལའི་ཆིངས་ཡིག་སྐོར་ལ་སྐད་ཆ་མང་པོ་བཤད་ཡོད་རེད། སྐད་ཆ་མང་པོ་བྱུང་ཡོད་རེད། བྱས་ཙང་ངས་ད་རེས་འདིར་བཤད་ཡ་དེ། བར་ལམ་སིམ་ལའི་ཆིངས་ཡིག་སྐོར་ལ་གྲོས་བསྡུར་དང་གྲོས་མོལ་དང་བཤད་རེས་མང་པོ་བྱས་པ་དེའི་རྗེས་དང་ཏོག་ཙམ་མ་འདྲ་ར་ཅིག་ཁ་ཕྱོགས་ཁ་ཁ་རུ་བྱས་ནས་ཅིག་བཤད་ན་བསམ་ཟེར་བ། བྱས་ཙང་ངས་བཤད་ཡ་འདི། བར་ལམ་གོང་དུ་བཤད་པ་འདི་རྗེས་འདི་གི་གང་བཤད་པ་འདི་རྗེས་བསྐྱར་ཟློས་སོར་ཅིག་ཕལ་ཆེར་ཆགས་མདོག་ཁ་པོ་མ་རེད་བསམ་འདུག་ཏོག་ཙམ་སྐད་ཆ་ཁ་ཕྱོགས་ཁ་ཁ་ཅིག་ཅིག་བཤད་ཀྱི་ཡིན་རེད་བ། ཨ་ནི་འདི་བཤད་ཁོ་རང་འདི་ཊའི་ཊལ་ཁོ་རང་ལ་བལྟས་ནས་གཙོ་བོ་འདི་རེད། 1914་གི་ལོ་ལ་བོད་དང་རྒྱ་མི་དབྱིན་ཇི་གསུམ་སིམ་ལ་ལ་ཟླ་བ་6་ཚོགས་ནས་ཆིངས་ཡིག་ཅིག་བཞག་ཡས་ཀྱི་འབད་རྩོལ་བྱས་པ་རེད། ཡིན་ནའི་ཆིངས་ཡིག་འདི་ཨ་ནི་བོད་རྒྱ་དབྱིན་གསུམ་གྱི་ཆིངས་ཡིག་ཅིག་བཞག་མ་ཐུབ་པ་རེད། བཞག་མ་ཐུབ་ཡས་དེ་གཙོ་བོ་སུས་ཀྱི་ཕམ་ཉེས་རེད་ཟེར་ན། དབྱིན་ཇིའི་ཕམ་ཉེས་རེད་ཟེར་ནས། ད་རེས་ནག་ཉེས་ཚང་མ་དབྱིན་ཇིའི་སྒང་ལ་གཡོག་ཤོག་མ་འགྲོ་རེད་བ། ནམ་རྒྱུན་ཅིག་བོད་པས་འཇོན་མི་འདུག་འདི་གིས་བྱས་མི་འདུག་ཡས་བྱས་མི་འདུག་ཟེར་ནས། ནག་ཉེས་རེ་མང་པོ་ཅིག་ང་རང་ཚོ་བོད་པས་མ་འཇོན་པ་སྒང་ལ་སྐྱེལ་གྱི་ཡོད་རེད། ཏན་ཏན་མ་འཇོན་པ་ཡོད་རེད་ཡང་། ཡིན་ནའི་ད་རེས་ནག་ཉེས་འདི་དབྱིན་ཇིའི་སྒང་ལ་སྐྱེལ་བ་མེད་འགྲོ་བསམ་ཟེར་བ། བྱས་ཙང་ངས་དེ་གཙོ་བོ་བཤད་ཡ་འདི། སིམ་ལའི་ཆིངས་ཡིག་འདི་A failure of British diplomacy། ད་British diplomacy གི་ཕེ་ལི་ཡར་རེད་ཟེར་དུས་ཙང་ནས་ཨ་ནི་དེ་ཡིན་དང་ཡིན་ལུགས་ཀྱི་མ་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་མ་བྱུང་རིམ་མ་བསྟུན་ནས་བཤད་དགོས་རེད་བ། འདི་རྒྱ་མ་བྱས་ནས་བཤད་ཀྱི་ཡིན་རེད་བ། 1914་གི་ལོ་ལ་སིམ་ལ་ལ་ད་ནི་གོང་དུ་བཤད་པ་ནང་བཞིན་ཟླ་བ་6་གི་རིང་ལ། ཟླ་བ་6་ཚོགས་རེད། དབྱིན་ཇིའི་སྐུ་ཚབ། བོད་པའི་སྐུ་ཚབ། རྒྱ་མིའི་སྐུ་ཚབ། དེ་རྗེས་དེ་སིམ་ལ་ལ་ཚོགས་ཐུབ་ཡས་དེ། བོད་པས་1911་ནས་རྒྱལ་བ་སྐུ་ཕྲེང་13་པས་དབུ་ཁྲིད་པའི་བོད་པའི་བཀའ་ཤག་གིས་ཨ་ནི་དབྱིན་ཇི་ལ། ད་བོད་དང་རྒྱ་གཉིས་ཀྱི་བར་གྱི་རྩོད་རྙོག་དེ་དབྱིན་ཇི་བར་ཞུགས་ཀྱི་ཐོག་ནས་ཨ་ནི་སེལ་ཐབས་ཅིག་གནང་རོགས་གྱིས་ཟེར་ནས་བོད་པས་དབྱིན་ཇི་ལ་རེ་སྐུལ་ཞེ་པོ་ཞུས་ཡོད་རེད། ཡིན་ན་ཡང་ངས་ཟེར་ཡ་འདི་དེ་14་ལོ་ལ་ཚུགས་ཐུབ་ཡ་འདི་བོད་པས་དབྱིན་ཇི་ལ་རེ་སྐུལ་བྱས་པ་ཙམ་གྱིས་དེ་གི་རྒྱུ་མཚན་བྱས་ནས་ཨ་ནི་དབྱིན་ཇི་གིས་བོད་པས་བཤད་པ་འདི་ཉན་ནས་ཚོགས་ཐུབ་པ་རེད་པས་ཟེར་ན་དེ་མ་རེད་ཟེར་ཡ་ཡིན་རེད་བ། བོད་པའི་གྲོས་ཆོད་རེ་སྐུལ་བརྟེན་ནས་དབྱིན་ཇི་འགུག་ཐབས་བྱས་པ་མ་རེད། ག་རེ་ཟེར་ན་སིམ་ལའི་ཆིངས་ཡིག་ཁོ་རང་ཚུགས་ཐུབ་པའི་ཡོང་ཡས་འདི་གི་གནས་ཚུལ་དེ། སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་ལྟ་དགོས་རེད་བ། བོད་བྱས། རྒྱ་མི་བྱས། དབྱིན་ཇི་བྱས། ཨུ་རུ་སུ་བྱས། དེ་གསུམ་གྱི་geopolitical issue རེད། ནམ་རྒྱུན་ཟེར་གྱི་ཡོད་རེད་བ། དུས་རབས་20་པའི་འགོ་སྟོད་འདི་གི་ཡས་མས་ལ། ཨ་ཕི་རི་ཀའི་རྒྱལ་ཁབ་དབྱིན་ཇིའི་འོག་ལ་ཡོད་མཁན་གྱི་ཁོ་ལོ་ནི་ཛིམ། Colonial country དེ་གྱད་དེ་མང་ཆེ་རང་བཙན་ཐོབ་ཡས་ཀྱི་དུས་ཚོད་རེད། ད་ག་ནང་བཞིན་དབྱིན་ཇིའི་འོག་ལ་ཡོད་པའི་ལུང་པ་གཞན་དག་ཀོ་ལོ་ནི་ཡལ་ འོག་ལ་ཡོད་ཀྱི་དེ་གྱད་དེ་ཡང་མང་ཆེ་རང་བཙན་ཐོབ་ཡས་ཀྱི་དུས་ཚོད་རེད། བྱས་ཙང་འཛམ་བུ་གླིང་གི་ཕྱོགས་གཞན་དག་མང་ཆེ་ལ་རང་བཙན་ཐོབ་ཡས་ཀྱི་དུས་ཚོད་དེའི་སྐབས་ལ་བོད་འདི་གནས་ཚུལ་འདི་དེ་ལ་གོ་ལྡོག་ནས་ཤོར་འགྲོ་ཡ་དེ། ཨ་ནི་བོད་པ་གཅིག་པོ་གི་མ་བྱུང་བ་རེད་པས་ཟེར་ན་དེ་མ་རེད། བོད་པའི་གནས་སྟངས་ཡོང་དགོས་ཡ་དེ་སྐབས་དེ་དུས་ཀྱི་geopolitical རེད་བ། ས་ཁུལ་གྱི་ཆབ་སྲིད་ཀྱི་གནད་དོན་ཆེན་པོ་གཅིག་རེད། དབྱིན་ཇི། ཨུ་རུ་སུ། རྒྱ་མི། བོད། དེའི་ནང་ནས་གཙོ་བོ་དེ་དབྱིན་ཇི་བྱས། ཨུ་རུ་སུ། རྒྱ་མི་གསུམ་དེ་རེད། དེ་གསུམ་དེ་རེད། ཁོང་ཚོ་གསུམ་གྱིས་དབྱིན་ཇི་དང་ཨུ་རུ་སུ་གཉིས་ཀྱིས་ཁོ་རང་གཉིས་ཀྱི་ཁེ་ཕན། ཁེ་ཕན་དང་དགོས་མཁོ། དབྱིན་ཇི་སྐད་ལ་ཡིན་ན་interest ཟེར་གྱི་རེད་བ། Russian interest དང་British interest། ཁོ་རང་གཉིས་ཀྱི་དགོས་མཁོ་དང་ཨ་ནི་ཁེ་ཕན་ལ་བསྟུན་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་ཁོ་ཚོས་ཐག་བཅད་པ་རེད། ཐག་བཅད་པ་རེད། ཐག་བཅད་སྟངས་དེ་བོད་པའི་གནས་སྟངས་ག་རེ་རེད་འདུག་དེ་ལ་བལྟས་ན་ཐག་བཅད་ཡོད་མ་རེད། དབྱིན་ཇིའི་ཁེ་ཕན་ག་རེ་རེད་འདུག་ར་ཤི་ཡ་གི་ཁེ་ཕན་ག་རེ་རེད་འདུག་ཁོ་རང་གཉིས་བར་ལ་ཚོང་བརྒྱབ་ནས་ཨ་ནི་ཐག་གཅོད་བྱས་བཞག་ཡ་ཅིག་རེད། དེ་རེད། བྱས་ཙང་བོད་པའི་གནས་སྟངས། བྱས་ཙང་དེ་ཡིན་སྟངས་དེ་ད་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གྱད་དེ་ང་ཚོ་གཅིག་བལྟས་ན། ས་བཀྲའི་སྒང་ནས་གཅིག་བལྟས་ན་ཨ་ནི་ཡག་པོ་བྱས་ན་མགོ་ཚོས་ཡ་ཡོད་རེད། སྐབས་དེ་དུས་ཀྱི་ས་བཀྲའི་སྒང་ནས་གཅིག་བལྟས་ན། ད་ས་བཀྲ་དེ་གཅིག་བཏང་གི་ཡིན་ད། བྱེད་དུས་ཙང་ནས་གནས་སྐབས་རིང་ལ་ཁོ་མར་ཅིག་འགྲོ་དགོས་ས་རེད་པ། ཁོ་སྒོ་ཅིག་བརྒྱབ། ད་ས་བཀྲ་འདིའི་སྒང་ལ། ས་བཀྲ་འདི་ཞེ་དྲག་ཆེན་པོ་མི་འདུག་ས་བཀྲ་དེ་ལ་འགྱུར་བ་ཡོད་རེད། ད་ལྟ་དེ་བྱས་ན་འགྱུར་བ་ཕྱིན་བསྡད་ཡོད་རེད། འདི་19th century རེད་བ། མ་རེད། དུས་རབས་19པ། 1914ཡས་མས་ཀྱི་སྐབས་ཀྱི་རེད་བ། དེ་གི་སྐབས་ཀྱི་ས་བཀྲ་དེ་ག་རེ་རེད་ཟེར་དུས། འདི་ད་ལྟ་རང་བཙན་ཡོད་བསྡད་མཁན་གྱི་སོག་པོ་འདི་དང་། འདི་ནས་ནང་སོག་འདི་ནས་འདུག་ཟེར་ནས་རྒྱ་མིའི་འོག་ལ་ཡོད་བསྡད་མཁན་འདི། དེ་དུས་གཅིག་རེད་བ། སོག་པོ་འདི་རེད། འདུག་ཟེར་རེད། འདི་ཡིན་གཅིག་མིན་གཅིག་ངེས་པ་བྱེད་དགོས་རེད། འདི་འདུག་ཟེར་ནས་ཕྱིན་ནས་འདི་གྱད་འདི་སོག་པོ་རེད། སོག་པོ་རེད། དེ་ནས་འདུག་བྱས་ནས་འདུག་བྱས་ནས་ཡོང་ནས། འདི་འདྲ་བྱས་ནས་ཡོང་ནས་འདི་གྱད་འདི་བོད་རེད། བོད་རེད། དེ་ས་བཀྲ་འདི་དེང་སང་གི་ས་བཀྲ་ཡིན་ཙང་བོད་ཡོངས་རྫོགས་རྒྱ་མིའི་འོག་ལ་ཚུད་བསྡད་འདུག་བ། ནང་སོག་ཆ་ཚང་རྒྱ་མིའི་འོག་ལ་ཚུད་འདུག་བ། མ་གཏོགས་སྐབས་དེ་དུས་འདི་གྱད་འདི་བོད་རེད། འདི་རྒྱ་གར་རེད། འདི་རྒྱ་གར་རེད་དེ། ད་ལྟ་འདི་པ་ཀི་སི་ཐན་ལོགས་སུ་ཡོད་རེད་དེ། སྐབས་དེ་དུས་པ་ཀི་སི་ཐན་འདི་གྱད་འདི་རྒྱ་གར་དང་གཅིག་པ་རེད་བ། དབྱིན་ཇིའི་འོག་ལ་ཡོད་པ་ཡིན་ཙང་ས་བཀྲ་འདུག་ཟེར་ནས་འདི་གྱད་འདུག་ཟེར་འདུག་ཟེར་འདི་གྱད་ཚང་མ་British India རེད་བ། British India རེད། ཨ་ནི་འདི་བལ་ཡུལ་རང་འཇགས་རེད། ད་རེད། བྱས་ཙང་འདི་ས་བཀྲ་དེ་ངེས་དགོས་རེད། བྱས་ཙང་དེ་ལ་ས་བཀྲ་དེ་ངེས་དགོས་རེད། ད་དེ་ག་རེ་འདུག་ཟེར་དུས་ཙང་འདི་རེད་བ། འདུག་བྱས་ན་British India དེ་རེད། ཨོ། ད་འདི་ཡར་རྒྱབ་ད་འདི་གྱད་ཚང་མ་ལྗང་སེར་པོ་འདི་གྱད་དེ་ཚང་མ་ར་ཤི་ཡ་རེད། ར་ཤི་ཡ། འདི་གྱད་ཚང་མ་ར་ཤི་ཡ། མོ་སི་ཀོ་ས་དེ་འདུག་བ། མོ་སི་ཀོ་ས་འདི་ནས་ཨ་ནི་དེ་སོག་པོ་ཕྱི་སོག་ལ་མ་ཐུག་བར་དུ་ཨུ་རུ་སུ་ཡོངས་རྫོགས་ཆ་ཚང་དེ་ཨུ་རུ་སུ་གི་འོག་ལ་ཡོད་རེད། རེད་བ། ད་ལྟ་ཡིན་ན་ཡང་འཛམ་བུ་གླིང་གི་ནང་ནས་ས་ཆའི་རྒྱ་ཁྱོན་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཨུ་རུ་སུ་རེད་བ། བྱས་ཙང་དེ་ལ་Central Asia ཡོངས་རྫོགས་དེ་ཨུ་རུ་སུ་འོག་ལ་ཚུད་བསྡད་ཡོད་རེད། ས་ཆ་གནས་སྟངས་དེ་རེད། རེད་བ། ད། ནམ་རྒྱུན་ང་ཚོས་མི་ཚོས་ཟེར་གྱི་འདུག་བ། བོད་པའི་གནས་སྟངས་དེ་ཨ་ནི་དེ་དུས་ག་རེ་བྱས་པ་རེད་ཟེར་དུས་བོད་དེ་Great Game གི་འོག་ལ་ཚུད་པ་རེད། Great Game ད། Great Game ཟེར་དེ་རྩེད་འགྲན་ཆེན་མོ། Great Game ཟེར་དེ་ག་རེ་ཟེར་ན་ད་ལྟ་འགྲེལ་བཤད་རྒྱག་གི་རེད་བ། Great Game ཟེར་དེ་གཙོ་བོ་ག་རེ་ག་བ་ལ་ཟེར་གྱི་ཡོད་རེད་ཟེར་ན། འདི་རེད། འདི་ཤན་པ་ཁོ་རེད། འདུག་བྱས་ནས་རྒྱ་གར་འདུག་བྱས་ནས་འདི་འདྲ་ཞིག་ཡོད་དེ་ཉིད་འདི་པ་ཀི་སི་ཐན་དང་བཅས་པ་འདི་གྱད་འདི་British India རེད། རེད་བ། འདི་ཆ་ཚང་སེར་པོ་འདི་ཆ་ཚང་ར་ཤི་ཡ་རེད། ར་ཤི་ཡ་གི་ར་ཤི་ཡ་དང་British India གི་བར་དེ་ལ་ཁོ་གཉིས་གཉིས་མ་ཐུག་པ་བྱས་ནས་བར་དེ་ལ་buffer བར་ཤུགས་ཀྱི་ཚུལ་དུ་ཡོད་དེ་ཉིད་འདི་ཨབ་གྷ་ནི་སི་ཐན་གཅིག་པོ་རེད། རེད་བ། ཨབ་གྷ་ནི་སི་ཐན་དེ་གལ་སྲིད་ཨུ་རུ་སུའི་འོག་ལ་ཤོར་ན། ཨུ་རུ་སུ་གི་སྟོབས་ཤུགས་མངའ་ཐང་དེ་ British India གི་ས་མཚམས་ཁྲིད་དེ་འཇིང་པའི་སྒང་དེ་སླེབས་ཚར་རེད། རེད་བ། དེ་རེད། ད་གནད་འགག་ཆེ་ཤོས་དེ་རེད། དེ་ལྟ་དགོས་རེད། ཕྱོགས་གཅིག་དེ་རེད་རེད་བ། དེ་རེད། ད་ད་ལྟའི་རིང་གནས་སྐབས་རིང་ལ་ཀོན་སེན་ཊྲེ་ཤན་དང་པོ་དེར་བྱེད་དེ་རེད་བ། དུས་རབས་དེ་གི་ཡས་མས་ལ། དེ་ལ་བོད་དུ་བྱས། རེད་བ། སོག་པོ་ནི་གནས་སྐབས་རིང་ལ་ཕར་བཞག་ཞུ་ད། དེ་བོད་དུ་བྱས། British India དང་ས་འབྲེལ་ཡོད་མཁན་འདི་ཕྱོགས་གཅིག་ལ་བོད་དང་ས་འབྲེལ་ཡོད་རེད། རེད་བ། ཕྱོགས་གཅིག་ལ་ཨབ་གྷ་ནི་སི་ཐན་ས་འབྲེལ་རེད། འདི་པ་ཀི་སི་ཐན་བྷི་རི་ཊིཤ་ཨིན་ཌི་ཡ་ཁོངས་གཏོགས་རེད་བ། དེ་དུས། བྱས་ཙང་འདི་ཨབ་གྷ་ནི་སི་ཐན་ས་འབྲེལ་རེད། དེ་གི་རྒྱབ་ལོགས་དེ་ལ་ཨུ་རུ་སུ་རེད། ཨོ་དེ་རེད། ད་ཟབ་ཏུ་དེ་རེད་བ། དེ་བློ་ལ་ངེས་པ་བྱས། ད། Great Game ཟེར་དེ་འདི་རེད། ཨིན་ཇིའི་སྐབས་ལ། Great Game ཟེར་ན་ཨིན་ཇིའི་སྐབས་དེ་འགྲེལ་བཤད་བརྒྱབ་འདུག་བ། Rivalry between འདི་ཨུ་རུ་སུ་དང་། ཨུ་རུ་སུ་དང་British India གཉིས་ཀྱི་བར་གྱི་དབང་ཆའི་འཐབ་རྩོད་རེད། འདི་རེད། Rivalry and conflict between British Empire and Russian Empire in the Central Asia གི་ནང་ལ། Central Asia གི་ནང་ལ། Central Asia གི་ས་ཁུལ་དེ་གའི་ནང་ལ། དབུས་ཨེ་ཤི་ཡའི་ས་ཁུལ་གྱི་ནང་ལ། ཨིན་ཇིའི་མངའ་ཐང་དང་ཨུ་རུ་སུ་གི་མངའ་ཐང་གཉིས་འགྲན་བསྡུར། རེད་བ། འགྲན་བསྡུར་དང་ཨ་ནི་གཅིག་གཅིག་ལ་འགལ་ཟླ་བྱེད་ཡག་གི་འཐབ་རྩོད་དེ་ལ་Great Game ཟེར་བ་རེད། དེ་རེད། Great Game ཟེར་དེ་རེད། བྱས་ཙང་Great Game འདི་དང་པོ་British India དང་Russia གཉིས་ཀྱི་བར་ལ་རེད། ཁོ་གཉིས་གཉིས་ཀྱི་འཐབ་རྩོད་རྒྱབ་ས་དེ་ཧ་ཐོག་རྒྱག་ས་དེ་ག་རེ་རེད་ཟེར་དུས་ཙང་ནི་ཨབ་གྷ་ནི་སི་ཐན་རེད། ཨབ་གྷ་ནི་སི་ཐན་སྒང་ལ་ཕྱོགས་གཅིག་ནས་ཨུ་རུ་སུ་གིས་དབང་ཤུགས་བྱས། ཕྱོགས་གཅིག་ནས་དབྱིན་ཇི་གིས་བྱས་ནས་ཁོ་གཉིས་གཉིས་ཀྱི་རྩེད་མོ་རྩེ་ས་ཧ་ཐོག་རྒྱག་ས་དེ་ཨབ་གྷ་ནི་སི་ཐན་རེད། དེ་ཨབ་གྷ་ནི་སི་ཐན་དེ་འདྲས་ཀྱི་གལ་ཆེན་པོ་ཆགས་དགོས་ཡ་ག་རེ་ཟེར་དུས་ཙང་ནས་འདི་རེད། British India གི་ལྟ་སྟངས་ངོས་ནས་རེད་བ། ར་ཤི་ཡ་ལ་ཞེ་པོ་ཞེད་དགོས་ཡ་དེ་ག་རེ་བྱས་ནས་ཞེད་དགོས་ཡ་རེད་ཟེར་དུས་ཙང་ནས་འདི་རེད་དེ། British དབྱིན་ཇིའི་འོག་ལ་ཨ་ནི་རྒྱ་གར་གྱིས་མཚོན་པའི་ཡུལ་ཁམས་ཡུལ་གྲུ་མང་པོ་དབང་སྒྱུར་བྱས་བསྡད་ཡོད་རེད་པ། དབྱིན་ཇིའི་འོག་ལ་དབང་སྒྱུར་བྱས་པའི་colonial country མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་དེ་རྒྱ་གར་དེ་རེད། རྒྱ་གར་དེ་ལ་ག་རེ་ལབ་པ་ཟེར་དུས་དེ་Jewel of Crown ཟེར་བ་རེད་དེ། British India གི་རེད་བ། British India གི་ཨ་ནི་ག་རེ་ཟེར་དགོས་རེད། གཙུག་རྒྱན་གྱི་ཨ་ནི་ཏོག་དེ། གཙུག་རྒྱན་གྱི་ཏོག་འདྲ་བོ་དེ་རིན་པོ་ཆེ་གི་ཏོག་འདྲ་བོ་དེ་British India དེ་རེད་དེ་ཡོད་རེད། བྱས་ཙང་British India རྒྱ་གར་བ། British India དེ་གི་ཨ་ནི་ཏོག་གི་ནོར་བུ་ནང་བཞིན་དེ་ལ་ཉེན་ཁ་ཆེ་ཤོས་དེ་ག་བ་ནས་ཡོང་གི་ཡོད་ཟེར་དུས་ཙང་ནི་ར་ཤི་ཡ་ངོས་ཕྱོགས་ནས། གཙུག་ཏོར་གྱི་ནོར་བུ་དེ་གཏོར་ཉེན་གྱི། གཏོར་སྲིད་པའི་སུས་གཏོར་བའི་ཉེན་ཁ་ཡོད་རེད་ཟེར་དུས་ཨུ་རུ་སུ་གིས་གཏོར་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་དབྱིན་ཇི་གིས་British India གི་སྲུང་སྐྱོབ་ལ་ཉེན་ཁ་ཆེ་ཤོས་དེ་ར་ཤི་ཡ་ཕྱོགས་ཀྱི་ར་ཤི་ཡ་བརྒྱུད་ཁུལ་དེ་མཐོང་གི་ཡོད་རེད། ཨ་ནི་དེ་ཡོད་པ་ཡིན་ཙང་དབྱིན་ཇི་གིས་ར་ཤི་ཡའི་བརྒྱུད་སྐུལ་སྟོབས་ཤུགས་དབྱིན་ཇི་གི་ས་མཚམས་བར་དུ་མ་སླེབས་ཡས་ཀྱི་ཐབས་ཤེས་དེ་གཙོ་བོ་ག་རེ་རེད་ཟེར་དུས། ཨབ་གྷ་ནི་སི་ཐན་དེ་དབྱིན་ཇི་འོག་ལ་ཡོད་པ་ཅིག་དང་ར་ཤི་ཡ་འོག་ལ་མ་ཤོར་བ་ཅིག་དེ་ཧ་ཐོག་རྒྱག་ཡ་རེད། རེད་བ། འདི་རྒྱག་ཡ་རེད། ཁར་ཅག་སི་ཀེ། དེ་རེད། དེ་འདྲ་ཡིན་ཙང་ད་དབྱིན་ཇི་གིས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་ཙང་ནས། ཨབ་གྷ་ནི་སི་ཐན་གྱི་ས་ཁུལ་དེ་ཨུ་རུ་སུ་གི་འོག་ལ་མ་ཤོར་གོང་ནས་དབྱིན་ཇི་ཁོ་རང་གིས་ཨ་ནི་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་ནས་དྲག་པོའི་དཔུང་ཤུགས་ཀྱི་ཐོག་ནས་ཨབ་གྷ་ནི་སི་ཐན་དེ་འཇུ་ཐུབ་ཡ་ཅིག་ཨབ་གྷ་ནི་སི་ཐན་དེ་ཁོ་རང་གི་འོག་ལ་འཇུ་ཐུབ་ཡ་ཅིག་བྱུང་སོང་ན། ཨ་ནི་ཨབ་གྷ་ནི་སི་ཐན་དེ་དབྱིན་ཇིའི་ཁ་ཤུགས་ཀྱི་འོག་ལ་ཡོད་མཁན། བརྒྱུད་སྐུལ་གྱི་འོག་ལ་ཡོད་མཁན། ཨ་ནི་ར་ཤི་ཡ་དང་British India གཉིས་ཀྱི་བར་ལ་བར་ཤུགས་ཀྱི་རྩབ་རབ་ཅིག་རེད་བ། Buffer State ཅིག་བཞག་ཐུབ་ཡས་དེ་ཡོང་གི་ཡོད་རེད། དེ་ཡོད་པ་ཡིན་ཙང་ ཨ་ནི་1938ཀྱི་ལོ་ལ་དབྱིན་ཇི་གིས་ཨབ་གྷ་ནི་སི་ཐན་ལ་དམག་དང་པོ་བརྒྱབ་པ་རེད། དམག་བརྒྱབ་ནས་དབྱིན་ཇི་ཏོག་ཙམ་ཐོབ་ད་ཐོབ་པ་རེད། ཐོབ་ནས་ཕ་གི་ཐོབ་པ་རེད། དེ་ཡིན་ན་ཡང་1842ལ་ཨ་ནི་དབྱིན་ཇིའི་དམག་མི་དང་སྟོབས་ཤུགས་རེད་བ་ཨབ་གྷ་ནི་སི་ཐན་ལ་ཡོད་པ་དེ་གྱད་ཕ་ནས་ཕུད་ཡོང་ནས། ཨ་ནི་གང་ལྟར་ཨབ་གྷ་ནི་སི་ཐན་དེ་དབྱིན་ཇིའི་ལག་པ་ནས་ཡང་བསྐྱར་ཕར་ཅིག་ཤོར་རེད། དེ་ཤོར་ར་ཡིན་ཙང་། དེ་ཕྱོགས་གཅིག་ནས་དེ་ཤོར་འགྲོ་གི་རེད། ཕྱོགས་གཅིག་ནས་ད་འདི་གྱད་ཚང་མ་སེན་ཊྲལ་ཨེ་ཤི་ཡའི་ལུང་པ་རེད་བ། འདི་གྱད་དེ་ཚང་མ་གཅིག་མཐུད་གཉིས་མཐུད་བྱས་ནས། གཅིག་རྗེས་གཉིས་མཐུད་བྱས་ནས་ར་ཤི་ཡ་གི་མངའ་འོག་ལ་ཚུད་ནས། མངའ་འོག་ལ་ཚུད་པ་མ་ཟད་ར་ཤི་ཡ་གི་ཁོངས་གཏོགས་ལ་ཟླ་སྒྲིལ་བཏང་གི་ཡོད་རེད། ཟླ་སྒྲིལ་བཏང་གི་ཡོད་པ་ཡིན་ཙང་ཨ་ནི་དབྱིན་ཇི་ལ་ཁོ་རང་གི་སྲུང་སྐྱོབ་ལ་ཉེན་ཁ་རབ་དེ་ར་ཤི་ཡ་ཕྱོགས་ནས་ཉེན་ཁ་དེ་ཆེ་རུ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 ་འགྲོ་གི་ཡོད་པ་ཡིན་ཙང་། ཡང་བསྐྱར་1878ཀྱི་ལོ་ལ་དབྱིན་ཇི་གིས་ཨབ་གྷ་ནི་སི་ཐན་ལ་དམག་གཉིས་པ་དེ་བརྒྱབ་ནས། ཨ་ནི་དམག་གཉིས་པ་དེ་བརྒྱབ་རེད། གཉིས་པ་དེ་བརྒྱབ་ནས་ཨ་ནི་དབྱིན་ཇི་གིས་ཨབ་གྷ་ནི་སི་ཐན་འཇུ་ཐུབ་ཡ་རེད་པ་ཅིག་དང་། ཤེར་ཨ་ལི་ཟེར་ཡ་དེ། ཨ་ནི་ཨབ་གྷ་ནི་སི་ཐན་གྱི་རྒྱལ་པོ་དབྱིན་ཇི་གི་ཁ་འོག་ལ་ཡོད་མཁན་གྱི་མི་གཅིག་བསྐོས་ནས། བསྐོས་ཐུབ་ཡ་རེད་བྱུང་བ་རེད། བསྐོས་ཐུབ་ཡ་བྱུང་བ་ཡིན་ཙང་། ཨ་ནི་ཨབ་གྷ་ནི་སི་ཐན་དེ་དབྱིན་ཇི་གི་མངའ་འོག་ལ། ཁ་འོག་ལ་ག་ལ་གང་འཚམ་ཅིག་འཇུ་ཐུབ་ཡ་རེད་བྱུང་བ་རེད། དེ་རེད་བ། ཡིན་ནའི་ད། དེ་རེད། ད་འདི་ཨབ་གྷ་ནི་སི་ཐན་གྱི་རྒྱལ་པོ་འདི་དབྱིན་ཇིས་བསྐོ་བཞག་བྱས་བཞག་པ་དབྱིན་ཇི་གི་དེ་རེད། དེ་ནས་ད་འདི་ཕལ་ཆེར་བྱེད་རུ་འགྲོ་ན་འགྲིག་ས་རེད། ད་འདི་རི་མོ་འདི་སྙིང་རྗེ་པོ་བྱས་པར་བསྡད་འདུག་བ། འདི་ཨབ་གྷ་ནི་སི་ཐན་རེད་དེ། ཕྱོགས་གཅིག་ནས་ར་ཤི་ཡ་གི་དོམ་བསྡད་འདུག་བ། ར་ཤི་ཡ་གི་དོམ་དང་ཕྱོགས་གཅིག་ནས་དབྱིན་ཇི་གི་སེང་གེ་གཉིས་ནས། གཉིས་ཀྱི་ཕྱོགས་གཉིས་ཆར་ནས་བཙིར་ནས་ཧ་ཐོབ་བརྒྱབ་ཡོང་ཡ་བཙིར་ཡ་འདི་གྷི་རེཊ་གེམ་འདི་རེད། འདི་གྷི་རེཊ་གེམ་གི་ག་རེ་ཟེར་རེད། ལེའུ་འདྲ་མ་སོང་ན་སྟོད་ཆ་དེ་དེ་རེད། གཉིས་ཆ་གི་ག་རེ་བྱེད་ཀྱི་བྱས་ནས་རྩོད་དགོས་ཨ་ཟེར་དུས། ཨུ་རུ་སུ་གིས་སེན་ཊྲལ་ཨེ་ཤི་ཡ་ཡོངས་རྫོགས་འདི་གཅིག་རྗེས་གཉིས་མཐུད་བྱས་ནས་མངའ་འོག་ལ་བསྡུས་ནས་རྒྱ་སྐྱེད་བྱས་ཡོང་གི་ཡོད་རེད། རྒྱ་སྐྱེད་འདི་མུ་མཐུད་ནས་ཡོང་ན་ཨབ་གྷ་ནི་སི་ཐན་གྱི་ཨུ་རུ་སུ་འོག་ལ་ཤོར་ཡ་ཐག་ཆོད་པ་རེད། དེ་ཤོར་སོང་ན་དབྱིན་ཇི་གི་ཨ་ནི་བྷི་རི་ཊིཤ་ཨིན་ཌི་ཡ་གི་སྲུང་སྐྱོབ། ཨ་ནི་ཕལ་ཆེར་བྷི་རི་ཊིཤ་ཨིན་ཌི་ཡ་གི་བརླག་མ་ཁ་ཡ་གི་སྐྱེ་མཚམས་དེ་ཐུག་གི་ཡོད་པ་ཡིན་ཙང་ཕྱོགས་གཉིས་ཆ་གི་རྩོད་དགོས་ཡ་དེ་འདི་རེད། འདི་ཚོ་ཚང་མ་རྒྱབ་ལྗོངས་རེད། ད་ང་ཚོ་སིམ་ལ་ཕྱིན་ཡོང་ཡ་གི་རེད་བ། འདུག་བྱས་པ་རེད། ད་དེ་ནས་འདི་གི་རྗེས་ལ། 1890ཚོ་ནས་ཨ་ནི་གྷི་རེཊ་གེམ་དེ་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱི་འཐབ་རྩོད་དེ། འགལ་ཟླ་དེ་འཐབ་རྩོད་དེའི་ཁ་ཕྱོགས་རུ་ཏོག་བསྒྱུར་རེད། ག་རེ་ཟེར་ན། 1893དང་95འདི་གི་ཡས་མས་ནས་ཨ་ནི་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱི་བར་ལ་ཨ་ནི་ཆིངས་ཡིག་བཞག་པ་རེད། ཆིངས་ཡིག་ཅིག་བཞག་པ་དེ་གི་ནང་ལ་ག་རེ་ཐག་གཅོད་བྱས་པ་རེད་ཟེར་དུས། ཨ་ནི་ཨབ་གྷ་ནི་སི་ཐན་དེ་དབྱིན་ཇི་གི་མངའ་འོག་ལ་ཡོད་པ་ཅིག་ར་ཤི་ཡ་གིས་ཁས་ལེན་བྱས་པ་རེད། དབྱིན་ཇི་བྱས་པ་ཡིན་ཙང་བྱས། ཨ་ནི་ད་ཨབ་གྷ་ནི་སི་ཐན་གྱི་ཕྱི་འབྲེལ་གྱི་ལས་དོན་ག་རེ་ཡོད་ན་དེ་དབྱིན་ཇི་བརྒྱུད་ནས་འབྲེལ་བ་བྱེད་དགོས་ཡ་ཅིག་དེ་ཁས་ལེན་བྱས་པ་ཡིན་ཙང་། ད་བྷི་རི་ཊིཤ་ཨིན་ཌི་ཡ་གིས་ཨབ་གྷ་ནི་སི་ཐན་བརྒྱུད་ནས་ཨ་ནི་རྒྱ་གར་གྱི་ས་ཆའི་ནང་ལ་ར་ཤི་ཡ་གི་སྟོབས་ཤུགས་དང་ཤུགས་རྐྱེན་ཡོང་ཡ་གི་ཉེན་ཁ་དེ་གནས་སྐབས་རིང་ལ་སྒོ་འགག་པ་རེད། སྒོ་འགག་པ་རེད་དེ། གྷི་རེཊ་གེམ་དེ་ཐག་ཆོད་ཡོད་མ་རེད། ད་འདི་ནས་བྱས་ནས་1890ཐམ་པ་ཡས་མས་ནས་གྷི་རེཊ་གེམ་གྱི་རྩེད་མོ་རྩེ་ས་གི་རྩེད་ཐང་བརྗེ་པོ་བརྒྱབ་པ་རེད། ད་རང་རྩེད་ཐང་བརྗེ་པོ་རྩེད་ཐང་དེ་ཨབ་གྷ་ནི་སི་ཐན་རེད་བ། ད་འདི་གི་ཡས་མས་ནས་རྩེད་ཐང་དེ་རྒྱ་མི་བྱས། ཨུ་རུ་སུ། སོག་པོ་བྱས། བོད་རེད། ད་རྩེད་ཐང་བོད་འདི་ན་རེད། བོད་རེད། བྱས་ཙང་བོད་ལ་ཨུ་རུ་སུ་གིས་ཇུས་གཏོགས་བྱས། བོད་དང་ཨུ་རུ་སུ་གཉིས་ཀྱི་བར་གྱི་འབྲེལ་བ་ཚུགས་ཡས་དེ་1890དེ་བ་ཡས་མས་ནས་མངོན་གསལ་དོད་པོ་རང་མེད་པའི་ཐོག་ནས་འབྲེལ་བ་བྱུང་ནས། ཨ་ནི་1898ཡས་མས་ལ་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ཨ་ནི་འབྲེལ་བ་མངོན་གསལ་དོད་པོ་བྱས་ནས་འབྲེལ་བ་ཚུགས་ཡས་དེ་བྱུང་བ་རེད་པ། བྱས་ཙང་དེ་གྱད་ཚང་མ་ད་ ཨུ་རུ་སུ་གི་ཨུ་རུ་སུ་གི་སྲིད་ཇུས་ལ་འགྱུར་བ་ཕྱིན་པ་དེ་གིས་ཨ་ནི་རྩེད་མོ་ག་རེ་ཟེར་ཕ་གི་འཐབ་རྩོད་འགྲན་བསྡུར་བྱེད་ས་དེ་གི་ཁ་ཕྱོགས་བསྒྱུར་བ་དེ་བོད་དང་སོག་པོའི་ནང་ལ་ཚུར་སླེབས་པ་རེད། དེ་སླེབས་པ་རེད་བ། དེ་རེད། ཨ་ནི་དེ་གི་ཡས་མས་ལ་ད་ལྟ་གོང་དུ་བཤད་པ་ནང་བཞིན། ར་ཤི་ཡ་དང་དབྱིན་ཇི་གཉིས་ཀྱི་བར་ལ་ཐག་གཅོད་བྱུང་ཡག་ཆིངས་ཡིག་བཞག་པ་དེ་གི་ནང་ལ་ད་ག་རེད། ར་ཤི་ཡ་དབྱིན་ཇི་ཨབ་གྷ་ནི་སི་ཐན་དེ་ཨབ་གྷ་ནི་སི་ཐན་གྱི་ཕྱི་འབྲེལ་གྱི་ལས་དོན་ཚང་མ་དབྱིན་ཇིའི་འོག་ལ་ཡོད་པ་དེ་ཨུ་རུ་སུས་ཁས་ལེན་བྱས་པ་རེད། རེད་བ། ཨ་ནི་ཨུ་རུ་སུ་གིས་ཨབ་གྷ་ནི་སི་ཐན་དང་འབྲེལ་བ་ག་རེ་བྱེད་དགོས་ཀྱི་ཡོད་ན་འབྲེལ་བ་དེ་གྱད་ཚང་མ། ཕྱི་འབྲེལ་གྱི་འབྲེལ་བ་ག་རེ་བྱེད་དགོས་ཀྱི་ཡོད་ན་འབྲེལ་བ་དེ་གྱད་ཚང་མ་དབྱིན་ཇི་བརྒྱུད་ནས་བྱས། དེ་ཨུ་རུ་སུས་ཁས་ལེན་བྱས་པ་རེད། དེ་བྱས་པ་ཡིན་ཙང་ཨབ་གྷ་ནི་སི་ཐན་དེ་དབྱིན་ཇིའི་ཁ་འོག་ལ་ཚུད་པ་རེད། ཚུད་པ་ཡིན་ཙང་ད་ཨབ་གྷ་ནི་སི་ཐན་བརྒྱུད་ནས་དབྱིན་ཇི་གི་ཉེན་ཁ་དེ་གནས་སྐབས་རིང་ལ་མེད་པའི་བཟོ་འདྲ་ཅིག་རེད། ད་དེ་མོ་བྱས། ད་དེ་གི་ཡས་མས་འདི་རེད། དེ་གི་ཡས་མས་ནས་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱིས་བོད་ཀྱི་གནས་སྟངས་འདི་ག་འདྲས་བྱས་ནས་ཐག་བཅད་ཡོད་རེད་ཟེར་ན། བོད་པའི་གནས་སྟངས་ག་རེ་ཡིན་པ་དེ་འཛམ་བུ་གླིང་ནང་ལ་ཡོད་གནས་སྟངས་ག་རེ་ཡིན་པ་དེ་དེང་སང་ད་ལྟ་བར་དུ་བོད་པའི་གནས་སྟངས་ཁས་ལེན་ག་འདྲས་བྱེད་ཀྱི་ཡོད་སྟངས་དེ་དབྱིན་ཇི་དང་ཨུ་རུ་སུ་གིས་སྐབས་དེ་དུས་ཐག་བཅད་བཞག་པ་དེ་རེད། དེ་དུས་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱིས་ཐག་ག་རེ་བཅད་པ་རེད་ཟེར་དུས། Both power ཟེར་དུས་ཨུ་རུ་སུ་དང་དབྱིན་ཇི་གཉིས་ཟེར་བ་རེད་རོ། གཉིས་ཆ་གིས་ག་རེ་ཁས་ལེན་བྱས་ཡོད་རེད་ཟེར་དུས། Territorial integrity of buffer state། བོད་ཀྱི་ས་ཁུལ་དེ་གྱད་དེ། ཨ་ནི་བོད་པའི་ས་མཚམས་ག་ནས་ག་གི་ཡིན་པ་དེ་གྱད་དེ་སྲུང་སྐྱོབ་བྱེད་དགོས་ཀྱི་རེད། དེ་སྲུང་སྐྱོབ་བྱས་པའི་ཐོག་ནས་བོད་འདི་དབྱིན་ཇི། རྒྱ་ནག་ཨུ་རུ་སུ། ཨེ་ཤ་ཡ་གི་རྒྱལ་ཁབ་སྟོབས་ཆེན་གསུམ་གྱི་བར་དེ་ལ་བར་ཞུགས་ཀྱི་རྒྱལ་ཁབ་ཅིག་ལ་བཞག་དགོས་རེད། དེ་ཁོ་གཉིས་ཐག་བཅད་པ་རེད། བོད་པའི་ཆབ་སྲིད་ཀྱི་སྐོར་དེ་ཨ་ནི་འདི་རེད། Chinese suzerain power། བོད་པའི་ཆབ་སྲིད་ཀྱི་སྐོར་དེ་རྒྱ་ནག་གི Chinese suzerainty over Tibet ཟེར་དེ་རེད། Suzerain ཟེར་དེ་ནམ་རྒྱུན་འདི་རེད། ཆབ་སྲིད་ཀྱི་ཊརམ་ནང་ལ་བྱས་ན་སུ་ཛི་རེན་ཟེར་དེ་རྒྱལ་ཁབ་གཅིག་གི་ཕྱི་འབྲེལ་གྱི་ཕོ་རེན་ཨེ་ཕེ་ཡར་དེ། ཕྱི་འབྲེལ་གྱི་ལས་དོན་དེ་གྱད་དེ་རྒྱལ་ཁབ་གཞན་དག་ཅིག་ལ་བསྟུན་དགོས་ཡ་དང་རྒྱལ་ཁབ་གཞན་དག་ཅིག་གི་ལག་པ་ལ་ཡོད་དེ་ལ་གོ་ཡ་རེད། དེ་ལ་གོ་ཡ་རེད། ཕོ་རེན། བྱས་ཙང་བོད་ཀྱི་ཕྱི་འབྲེལ་གྱི་ལས་དོན་དེ་གྱད་དེ་རྒྱ་མིའི་འོག་ལ་ཡོད་རེད། རྒྱ་མི་ལ་བསྟུན་དགོས་ཀྱི་རེད། དེ་ཟེར་གྱི་ཡོད་རེད། བྱས་ཙང་འདི་ལབ་པ་ཁོ་རང་གི་ཤུགས་ལ་ག་རེ་བསྟན་དགོས་རེད་ཟེར་དུས་བོད་འདི་རྒྱ་ལ་ཐ་དད་ཡིན་པ་ཐག་ཆོད་པ་རེད། དེ་རེད། བོད་དང་རྒྱ་གཉིས་དེང་སང་ཁོང་ཚོ་ལ་རྒྱ་མིས་ལབ་པ་ནང་བཞིན་བྲལ་དུ་མེད་པའི་གཅིག་ཡིན་ན། བོད་ཀྱི་ཕྱི་འབྲེལ་གྱི་ལས་དོན་འདི་རྒྱ་མིའི་འོག་ལ་ཡོད་རེད་ཟེར་ལབ་དགོས་ཡ་ཁོ་རང་ཡོད་མ་རེད། ཡོང་སྟངས་ཡོང་ལུགས་ཡོད་མ་རེད་བ། བོད་འདི་རྒྱ་ལས་ལོགས་སུ་ཡིན་པའི་རྒྱལ་ཁབ་ཅིག་ཡིན་ཙང་ད་རྒྱལ་ཁབ་དེ་གི་ཕྱི་འབྲེལ་གྱི་ལས་དོན་དེ་ཨ་ནི་རྒྱ་མིའི་འོག་ལ་བཞག་བཞག་ནས་ཨ་ནི་དབྱིན་ཇི་དང་ཨུ་རུ་སུ་དང་སུ་གི་རྒྱལ་ཁབ་སུ་ཡང་རུང་བ་ཅིག་གིས་ལྷ་ས་དང་བོད་ལ་འབྲེལ་བ་བྱེད་དགོས་ཀྱི་འདུག་ན་རྒྱ་ནག་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་རེད་ཟེར་ནས་དེ་དུས་ནས་ཁོ་གཉིས་ཐག་བཅད་ཚར་ཏེ། ད་ག་རེད། དེ། འདི་ནི་1890s ཡས་མས་ལ་ཐག་བཅད་ཚར་རེད། ཨ་ནི་ད་རྗེས་མ་ད་ག་རང་རེད། རེད་བ། ད་དེ་རེད། 1914 ལ་British India གི་རྒྱ་གར་གི་དབྱིན་ཇི་གི་བོད་ལ་དམག་རྒྱག་ཡ་དེ་ཡང་ཧས་བྷན་གི་དམག་རྒྱག་ཡ་དེ་རྒྱུ་མཚན་ག་རེ་རེད་གསལ་པོ་ཅན་ཧ་གོ་གི་རེད་བ། རྒྱུ་མཚན་གཞན་དག་ཁེ་ཁུ་ཅི་མ་རེད། རྒྱུ་མཚན་དེ་བོད་དང་ཨུ་རུ་སུ་གཉིས་ཀྱི་བར་ལ་1898 ཡས་མས་ནས་ཨ་ནི་98 99 901 902 903 དེ་གི་བར་ལ་བོད་དང་ཨུ་རུ་སུ་གཉིས་ཀྱི་བར་ལ་འབྲེལ་བ་ཞེ་པོ་བྱས་ནས་ཧ་ལས་རེ་ཧོན་འཐོར་བ་ཅིག་བྱེད་ཀྱི་བསྡད་ཡོད་རེད། བོད་དང་ཨུ་རུ་སུ་གཉིས་ཀྱི་བར་ལ་འབྲེལ་བ་བྱེད་ཡས་དེ་ར་ཤི་ཡ་ལ་མ་རེད། ཚུར་ཕྱོགས་British India ལ་ཞེ་པོ་ཉེན་ཁ་ཆེན་པོ་རེད། ར་ཤི་ཡ་ལ་ཁོག་ལ་སྲིད་ཇུས་ངན་པ་ཞེ་པོ་ཡོད་རེད། ར་ཤི་ཡ་གི་ཡག་ཡག་ཡག་ཡོད་མ་རེད། ར་ཤི་ཡ་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན་འདི་བསམ་གྱི་ཡོད་རེད་ཟེར་གྱི་ཡོད་རེད། དེ་དུས་སྲིད་ཇུས་འདི་བོད་ལ་འབྲེལ་བ་བྱས་ན་བོད་འཇུ་ཡས་གཅིག་པོ་མ་རེད་ཟེར་གྱི་ཡོད་རེད། ར་ཤི་ཡ་གི་སྲིད་ཇུས་ཀྱི་ཁོག་ལ་རྒྱ་ནག་དང་ རྒྱ་གར་གཉིས་དབང་སྒྱུར་བྱས་དེ་རེད་ཟེར་གོ་རེད། ད་རྒྱ་གར་དང་རྒྱ་ནག་གཉིས་ལ་ར་ཤི་ཡ་གིས་དབང་སྒྱུར་བྱེད་དགོས་ཀྱི་ཡོད་ན། British India དང་ཨུ་རུ་སུ་ས་འབྲེལ་ཡོད་མ་རེད། ས་འབྲེལ་མེད་པ་ཡིན་ཙང་གནམ་ལ་འཕུར་ནས་དབང་སྒྱུར་བྱེད་ཐུབ་ཡ་ཡོད་མ་རེད་པ། རྒྱ་ནག་དང་ར་ཤི་ཡ་གཉིས་དེ་ད་ལྟ་ས་འབྲེལ་ཡོད་མ་རེད། ས་འབྲེལ་མེད་པ་ཡིན་ཙང་གནམ་ལ་འཕུར་ནས་མཆོང་རྒྱག་བརྒྱབ་ནས། བོད་ཀྱི་ས་མ་བརྒལ་བ་ལ་གནམ་རྒྱག་བརྒྱབ་ནས་མཆོང་རྒྱག་བརྒྱབ་ནས་རྒྱ་ནག་དབང་སྒྱུར་བྱེད་ཐུབ་ཡ་ཡོད་མ་རེད་པ། བྱས་ཙང་ག་རེ་བྱེད་དགོས་ཟེར་དུས་རྒྱ་ནག་དང་ཨུ་རུ་སུ་གཉིས་ལ། རྒྱ་ནག་དང་British India གཉིས་ལ་དབང་སྒྱུར་བྱེད་དགོས་ཀྱི་འདུག་ན། སྔོན་ལ་བོད་པའི་ས་ཆའི་སྒང་ལ་རྐང་པ་བཙུགས་དགོས་རེད་པ། བོད་པའི་ས་ཆའི་སྒང་ལ་རྐང་པ་བཙུགས་ཀྱི་ཡོད་ན་སྔོན་ལ་བོད་ལ་འབྲེལ་བ་བྱེད་དགོས་རེད་པ། དེ་རེད། བྱས་ཙང་བོད་ལ་འབྲེལ་བ་བྱེད་དགོས་ཀྱི་རེད། བྱས་ཙང་བོད་ལ་འབྲེལ་བ་བྱས་ནས་པའི་1898 99 བཅུ་མེད་གཅིག་དེའི་གི་ཡས་མས་ལ་ཧ་ལས་པའི་འབྲེལ་བ་ཆེན་པོ་བྱས་ནས་བྱེད་ཀྱི་བསྡད་ཡོད་པ་ཡིན་ཙང་། British India གི་1900 མེད་བཞི་ལ་དམག་ཡོང་ཡས་དེ་བོད་ཀྱི་ནང་ལ་ར་ཤི་ཡ་གི་གུས་བཀུར་དེ་སྔོན་འགོག་བྱས་དེ་བཀག་ཡ་རྒྱུ་མཚན་ད་ག་མ་གཏོགས་ཁེ་ཁུ་ཅི་ཡོད་མ་རེད། དེའི་དོན་དག་རེད། དེའི་དོན་དག་ལ་དམག་སླེབས་པ་རེད་པ། དམག་སླེབས་པ་རེད། དམག་སླེབས། British དབྱིན་ཇིའི་དམག་བོད་ལ་སླེབས། ལྷ་ས་བར་དུ་སླེབས། ཨ་ནི་བོད་པས་དབྱིན་ཇིའི་དམག་ཁ་གཏད་བཅག་ཐུབ་ཡ་གདོང་ལེན་བྱེད་ཐུབ་ཡ་གི་ནུས་ཤུགས་ཡོད་མ་རེད་པ། ཤོར་རེད། ཨ་ནི་ཤོར་བ་རེད། ཤོར་ནས་ལྷ་ས་ལ་1900 མེད་བཞི་གི་ལོ་ལ་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་ཆིངས་ཡིག་བཞག་པ་རེད་པ། ཆིངས་ཡིག་ཚད་ལྡན་རང་རེད། ཆིངས་ཡིག་དབྱིན་ཇིའི་ནང་ལ་ཡོད་མཁན་ཁོ་རང་གི་Preamble ཀློག་དང་། Preamble ཟེར་ན་ཆིངས་ཡིག་གི་སྔོན་གྱི་སྔོན་གླེང་དེ། དེ་གི་ནང་ལ་Government of Ireland དང་British ག་རེ་ཡིན་ན་གཅིག་ཟེར་ཁོ་རང་གི་དེ་ཡོད་རེད། And Government of ལྷ་ས། དེ་བར་ཆིངས་ཡིག་བཞག་རེད། ཆིངས་ཡིག་དེ་གི་བཞག་ཡག་གི་ནང་ལ་དོན་ཚན་ཆེ་ཁག་རུ་གསུམ་ཡོད་རེད། དེ་གི་ནང་གནད་འགག་ཆེ་གཅིག་འདི་རེད། ད་ལྟ་སྐབས་སུ་བབ་པ་འདི་རེད་བ། འདི་རེད། དབྱིན་ཇི་ད་རེས་ཆིངས་ཡིག་འདི་གི་ནང་ལ་དོན་དག་གསུམ་གྲུབ་དགོས་ཡོད་རེད་ཁོ་རང་གི། དོན་དག་གསུམ་གཅིག་ག་རེ་གྲུབ་དགོས་ཀྱི་ཡོད་རེད་ཟེར་དུས། བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ས་མཚམས། ལྷག་པར་དུ་འབྲས་ལྗོངས་ཕྱོགས་ཀྱི་ས་མཚམས་དེ་ཐག་མ་ཆོད་པའི་བསྡད་བསྡད་ཡོད་རེད། ས་མཚམས་དེ་དབྱིན་ཇི་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་བོད་པ་ལ་ཁས་ལེན་བྱས་བཅུག་ཡོད་རེད། གཉིས་པ་དེ་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ཚོང་འབྲེལ་སྐོར་གྱི་དོན་ཚན་དེ་ཐག་མ་ཆོད་པའི་བསྡད་བསྡད་ཡོད་རེད། དེ་དབྱིན་ཇི་ཁོ་རང་གི་འདོད་པ་ནང་བཞིན་བྱས་ནས་བོད་པ་ལ་ཁས་ལེན་བྱས་བཅུག་གི་རེད། བོད་པ་ཤོར་བསྡད་ཡོད་རེད་པ། ད་ནི་དམག་ཤོར་བསྡད་ཡོད་རེད་པ། བོད་པ་དམག་ཤོར་མཁན་གཅིག་དང་དབྱིན་ཇི་དམག་ཐོབ་མཁན་གཉིས་ཀྱི་བར་ལ་ཆིངས་ཡིག་བཞག་པ་ཡིན་ཙང་། དེ་འཛམ་བུ་གླིང་འགྲོ་སྟངས་ད་ག་རེད། ཆིངས་ཡིག་ཁོ་རང་དེ་ཐོབ་མཁན་དེ་གི་terms and condition སྒང་ལ་འགྲོ་གི་རེད་མ་གཏོགས། ཤོར་མཁན་གྱི་འདྲ་འདྲ་equal བྱས་ནས་ཡོང་ཡ་ཡོད་མ་རེད་པ། དེ་རེད། དོན་ཚན་གཉིས་པ་དེ་རེད། ད་དོན་ཚན་གསུམ་པ་དེ་ད་རེས་དམག་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བོད་ཀྱི་ནང་ལ་ར་ཤི་ཡ་གི་གུས་བཀུར་བོད་ནང་སླེབས་ཡ་དེ་སྔོན་འགོག་བྱས་ཡ་རེད་པ། སྔོན་འགོག་བྱས་ཡ་དེ་འདི་རེད། གསུམ་པ་དེ་ལ་འདི་རེད། བོད་ཀྱི་ནང་ལ་ཕྱིའི་རྒྱལ་ཁབ་སུ་གཅིག་གིས་ཐེ་ཇུས་མེད་པ་ཁྱེད་རང་ཁས་ལེན་བྱེད་དགོས་རེད་ཟེར་ལབ་པ་རེད། དེའི་ནང་ལ་ད་ར་ཤི་ཡ་ཚུད་པ་རེད། བྱས་ཙང་ཆིངས་ཡིག་འདི་གི་ཐོག་ནས་དབྱིན་ཇི་གིས་བོད་ལ་ཉི་མ་ད་ནས་བཟུང་སྟེ་ར་ཤི་ཡ་མཉམ་དུ་འབྲེལ་བ་བྱེད་ས་མེད་པ་དེ། བྱེད་རྒྱུ་མེད་པ་དེ་ཁས་ལེན་བྱེད་རུ་བཅུག་པ་རེད། ད་ག་རེད། དབྱིན་ཇི་ཁོ་རང་དགོས་ཡ་དོན་དག་ཅིག་འགྲིག་ཚར་རེད། རེད་པ། དེ་ནས་བྱས་ནས་1904 ནས་ཨ་ནི་བོད་དང་དབྱིན་ཇི། བོད་དང་ཨུ་རུ་སུ་གཉིས་ཀྱི་བར་གྱི་འབྲེལ་བ་བྱེད་ཡ་གི་ཧ་ནི་མུན་ཚོགས་རེད། ཨ་ནི་ཕལ་ཆེར་འཇའ་ཡལ་འགྲོ་ཡ་རེད། ཡིན་ན་དབྱིན་ཇི་ཁོ་རང་དགོས་ཡ་ཏག་ཏག་དེ་བོད་ཀྱི་བརྒྱུད་ནས། བོད་བརྒྱུད་ནས། བོད་ཀྱི་ས་ཆ་བརྒྱུད་ནས་ཨ་ནི་ཨུ་རུ་སུ་གི་སྟོབས་ཤུགས་དང་གུས་བཀུར་དབྱིན་ཇིའི་ས་ཆའི་སྒང་ལ་སླེབས་ཡ་གི་ཉེན་ཁ་དེ་ཡོད་པ་དེ་བཀག་ཐུབ་པ་རེད། བཀག་ཐུབ་པ་རེད། ད་དབྱིན་ཇི་གི་ལས་ཀ་གཅིག་ད་དུང་བྱེད་རྒྱུ་ལྷག་བསྡད་ཡོད་རེད། ག་རེ་བྱས་བསྡད་ཡོད་རེད་ཟེར་དུས། བོད་པའི་མཉམ་དུ་ལ་ཆིངས་ཡིག་བཞག་པའི་ཐོག་ནས། བོད་པས་ཨུ་རུ་སུ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ། འབྲེལ་བ་མི་བྱེད་ཡ་ཁས་ལེན་བྱེད་རུ་བཅུག་པ་ནང་བཞིན་གཅིག་གིས་ཨུ་རུ་སུ་མཉམ་དུ་ལ་ཆིངས་ཡིག་ཅིག་བཞག་ནས། ཨུ་རུ་སུ་གི་ཉི་མ་ད་ནས་བོད་ཀྱི་ཐོག་ལ་ཐེ་ཇུས་མི་བྱེད་ཡ། བོད་ཀྱི་ལས་དོན་གྱི་ཐོག་ལ་ཐེ་ཇུས་མི་བྱེད་ཡ་དེ་ཁས་ལེན་བྱེད་རུ་བཅུག་ཡ་གི་བཅུག་དགོས་ཀྱི་རེད། དེ་བཅུག་ཡ་ལ་1907 གྱི་ཆིངས་ཡིག་ད་ལྟ་ཆེད་ལ་ཡོང་གི་རེད། ཆིངས་ཡིག་དེ་གཉིས་བཞག་ནས། ར་ཤི་ཡ་གི་སྟོབས་ཤུགས་དང་སྲིད་ཇུས་དེ་ནས་མར་རྒྱ་སྐྱེད་འགྲོ་ཡ་དེ་དབྱིན་ཇི་དེ་ཁག་ཁག་རེད། དེ་རེད། འདི་རེད། དེ་1907 གྱི་ཆིངས་ཡིག་འདི་རེད། 1907 གྱི་ཆིངས་ཡིག་འདི་གི་ནང་ནས་བོད་པའི་གནས་སྟངས་དེ་དབྱིན་ཇི་དང་ཨུ་རུ་སུ་གིས་ཐག་བཅད་ཚར་རེད། དེ་གི་རྗེས་ནས་བོད་པའི་བརྒྱ་བཤད་སྟོང་བཤད་ག་ཚོད་བཤད་ན་ཡང་ཨ་ནི་ཆུ་ནང་ལ་དོ་རང་རེད། སུ་གཅིག་ཉན་ཉན་ཡོད་མ་རེད། སྐབས་དེ་དུས་འཛམ་བུ་གླིང་གི་ནང་ལ་དབྱིན་ཇི་དེ་འཛམ་བུ་གླིང་གི་ནང་ལ་མངའ་ཐང་ཆེ་ཤོས། སྟོབས་ཤུགས་ཆེ་ཤོས་རེད་པ། ཨ་ནི་བོད་དང་འབྲེལ་བ་ཡོད་མཁན་ནུབ་ཕྱོགས་རྒྱལ་ཁབ་ནང་ནས་དབྱིན་ཇི་རེད་བ། དེ་གིས་བོད་པའི་གནས་སྟངས་འདི་རེད་ཟེར་ནས་འཛམ་བུ་གླིང་གི་ནང་ལ་ཁོས་གཅིག་ལབ་ཚར་བ་འདི་འཛམ་བུ་གླིང་གཞན་དག་ཡོངས་རྫོགས་ཀྱིས་དབྱིན་ཇིས་ག་རེ་ལབ་པ་ད་ག་རང་ཨ་ནི་ངོས་ལེན་བྱས་མ་གཏོགས་གཞན་དག་སུ་གཅིག་ཡོད་མ་རེད། བྱས་ཙང་དབྱིན་ཇི་གིས་1907་གྱི་ནང་ལ་ཨུ་རུ་སུ་དང་དབྱིན་ཇི་གཉིས་ཀྱིས་བཞག་པའི་ཆིངས་ཡིག་འདིའི་སྒང་ནས་ད་ག་རང་ཐག་བཅད་ཚར་བོད་པས། དོན་དག་དང་པོ་དེ་ལ་དེ་རེད། དབྱིན་ཇི་གིས་ཨུ་རུ་སུ་ལ་ཉི་མ་ད་ནས་བཟུང་ནས་ཁྱེད་རང་བོད་ཀྱི་ལས་དོན་ཐོག་ལ་ཐེ་ཇུས་བྱེད་རྒྱུ་བྱེད་ཆོག་གི་མ་རེད། བྱས་ན་འགྲིག་གི་མ་རེད་ཟེར་ལབ་ཀྱི་རེད་པ། དེ་ལབ་དུས་ཙང་ནས་ཨུ་རུ་སུ་གིས་ཧོ་འགྲིག་གི་འདུག་ད་ང་ཉི་མ་ད་ནས་བཟུང་སྟེ་ཁྱེད་རང་གིས་ཅི་གསུང་བཀའ་སྒྲུབ་བྱས་ན་དཀོན་མཆོག་གསུམ་ཞུ་གི་མེད། ཐུགས་རྗེ་ཆེ་གནང་ང་ཞུ་གི་མེད་ཟེར་ན་ཁོས་གི་དེ་འདྲ་ལབ་གི་མ་རེད་པ། འགྲིག་གི་རེད། ཁོས་དེ་ལབ་མདོག་ཁ་པོ་རེད་པ། འགྲིག་གི་རེད། ཉི་མ་ད་ནས་བཟུང་ནས་ངེད་ཀྱིས་ཨུ་རུ་སུ་གིས་བོད་ཀྱི་ལས་དོན་གྱི་ཐོག་ལ་ཐེ་ཇུས་བྱེད་ས་མེད་ན། བྱེད་ཆོག་གི་མེད་ན། ཉི་མ་ད་ནས་བཟུང་ནས་ཁྱེད་རང་དབྱིན་ཇི་གིས་བོད་ཀྱི་ལས་དོན་གྱི་ཐོག་ལ་ཐེ་ཇུས་དང་ཇུས་གཏོགས་བྱས་ན་འགྲིག་གི་མ་རེད་ད། བྱས་ན་ང་གཉིས་གཉིས་ཆ། ཉི་མ་ད་ནས་བཟུང་ནས་ང་གཉིས་གཉིས་ཆ། ར་ཤི་ཡ་ང་། ཁྱེད་རང་དབྱིན་ཇི་གཉིས། ཕྱོགས་གཉིས་ཆ་ནས་བོད་ཀྱི་ལས་དོན་གྱི་ཐོག་ལ་ཐེ་ཇུས་བྱེད་རྒྱུ་མེད་ད་བྱས་ནས་དེ་ཁས་ལེན་བྱེད་བཅུག་པ་ད་རེད། ཕྱོགས་གཉིས་ཆ་ལག་པ་བསྡམས་ཚར་རེད། འདི་ཚུར་རྒྱབ་ལ་རེད་པ། 1907་གྱི་ལོ་ལ་དབྱིན་ཇི་ཁོ་རང་གིས་བོད་པའི་ཐོག་ལ་གཅིག་བྱེད་དགོས་བསམ་ནས་བྱེད་ས་ཡོད་མ་རེད། ལག་པ་དེ་བསྡམས་ཚར་རེད། གཉིས་པ་དེ་བོད་ཀྱི་ལས་དོན་བོད་པའི་གནས་སྟངས་ཆབ་སྲིད་གནས་སྟངས་འདི་ཁོ་གཉིས་གཉིས་ཀྱིས་དེ་ཐག་བཅད་ཚར་བ་དེ། Both parties recognizing the suzerain right of China in Tibet དེ་རེད། དབྱིན་ཇི་དང་ཨུ་རུ་སུ་གཉིས་ཆ་གིས་བོད་ཀྱི་ཕྱི་འབྲེལ་གྱི་ལས་དོན་འདི་རྒྱ་མིའི་འོག་ལ་ཡོད་པ་འདི་ཁས་ལེན་པ་དེ་གིས་ཨ་ནི་དེ་ཚུན་ཆད་ལ་ག་བ་ཡིན་ན་ཡང་ང་ཚོ་ག་བ་རེད་པ། ཆིངས་ཡིག་ག་བའི་ནང་ལ་སིམ་ལའི་ཆིངས་ཡིན་ནའི་ག་བ་ཡིན་ན་ཡང་ནང་ལ་ཡང་ Chinese suzerain rule of Tibet ཟེར་འདི་འདི་དོན་ཐག་བཅད་ཚར་རེད། ད་དེའི་གི་རྗེས་ལ་བོད་རང་བཙན་ཡིན་ག་ཚོད་བརྒྱ་བཤད་སྟོང་བཤད་བཤད་ན་ཡང་ཆུ་ནང་ལ་དོ་རེད། སུ་གཅིག་གིས་ཁོ་གཉིས་གཉིས་ཀྱིས་དེ་ཐག་བཅད་ཚར་བ་ཡིན་ཙང་། ཨ་ནི་སྐབས་དེ་དུས་འཛམ་བུ་གླིང་གི་ནང་ནས་ཆབ་སྲིད་ཀྱི་སྟོབས་ཤུགས་མངའ་ཐང་ཆེ་ཤོས་ཀྱི་ལུང་པ་འདི་གཉིས་གཉིས་ཀྱིས་ཐག་བཅད་ཚར་དུས། ཨ་ནི་ཉམ་ཆུང་བོད་བཟོ་འདྲ་བ་གཅིག་གིས་ག་ཚོད་སྡུག་སྐད་བརྒྱབ་ན་ཡང་འོ་མོའི་སྐད་ལོག་བརྒྱབ་རང་རེད་སྙིང་རྗེ། རེད་པ། འོ་སྐད་བརྒྱབ་རང་ཨོ་ཨོ་ཨོ་ཟེར་བརྒྱབ་བསྡད་རེད་ད་ག་རེད། ཁོ་ཚོས་ཐག་བཅད་ཚར་བ་དེ་རེད། ཆབ་སྲིད་གནས་སྟངས་དེ་རེད། ད་འདི་ནས་མར་ཡིན་ཚར་རེད་ད། འདི་གྱད་ཚང་མ་རྒྱབ་ལྗོངས་གནས་ཚུལ་རེད་རེད་པ། རྒྱབ་ལྗོངས་གནས་ཚུལ་འདི་གྱད་མེད་ན་གསལ་པོ་ཞིག་གོ་ཐུབ་ཡ་དཀའ་ལས་ཁག་པོ་རེད། བྱས་ཙང་ངས་འདི་གྱད་རྒྱབ་ལྗོངས་གནས་ཚུལ་ཡིན། ད་འདི་ནས་མར། Failure of ག་ས་ British diplomacy དབྱིན་ཇི་གི་སྲིད་ཇུས། དབྱིན་ཇི་གི་ཐབས་ཇུས། ཐབས་ཇུས་ཀྱི་ཕམ་ཁ་ག་འདྲས་བྱུང་བ་རེད། དེ་ལབ་ཡ་རེད། ད་དེ་ནས་མར། ད་དེ་ལབ་དུས་ཙང་དང་པོ་ང་ཚོ་ཡང་བསྐྱར་ས་བཀྲ་དེ་ལྟ་བྱས་ན་ད་ཡིན་གྱི་ཡོད་རེད། རེད་པ། ད་དེ་ད་ང་འདི་ག་རེ་བཤད་དགོས་རེད་ཟེར་དུས་སིམ་ལའི་ཆིངས་ཡིག་གི་ཡས་མས་ཟེར་དུས་1914 རེད་པ། 1914 ཟེར་དུས་ཙང་ནས་1912 ལ་རྒྱ་ནག་གིས་ཨ་ནི་རྒྱ་ནག་མན་ཇུ་གོང་མའི་སྲིད་གཞུང་མགོ་རྟིང་བསློགས་ནས་ཨ་ནི་རྒྱ་ནག་གོ་མིན་ཏང་གི་སྲིད་གཞུང་གསར་པ་ཆགས་བསྡད་མཁན་ད་ལྟ་1914 གི་སྐབས་ལ། 14 རེད། ཨ་ནི་1911 ཡས་མས་ནས་རྒྱ་ནག་གི་ནང་ལ་གོ་མིན་ཏང་གི་ཕྱོགས་གཏོགས་དང་ཨ་ནི་ག་རེ་ཟ། མན་ཇུ་གོང་མའི་སྲིད་གཞུང་གི་ཕྱོགས་གཏོགས་གཉིས་རྒྱལ་ཕྲན་གྱི་ཐུག་པ་ཁོལ་བསྡད་པའི་སྐབས་རེད་པ། ཐུག་པ་ཁོལ་སྐབས་དེ་རེད་པ། འདི་གནས་ཚུལ་ཤེས་དགོས་ཀྱི་རེད་ད། དེ་རེད་པ། འདི་རྒྱབ་ལྗོངས། གནས་ཚུལ་སྐབས་དེ་གི་གནས་སྟངས་ལ་ཆབ་སྲིད་ཀྱི་གནས་སྟངས་དེ་ག་རེ་ཡོད་རེད་ཟེར་དུས་ཙང་ནས། ར་ཤི་ཡ་གི་དེ་འཁྲིས་ལ་ཡོད་མཁན་འདི་གི་ར་ཤི་ཡ་གི་ར་ཤི་ཡ་དང་ས་འདྲེས་ལ་སོག་པོ་ཡོད་རེད། རེད་པ། དེ་དུས་སོག་པོ་ཆ་ཚང་རེད་ད་འདུག་ཟེར་རེད། རེད་པ། སོག་པོ་ཡོད་རེད། རེད་པ། ར་ཤི་ཡ་དེ་སོག་པོ་བྱས། ར་ཤི་ཡ་དང་རྒྱ་མི་གཉིས་ཀྱི་བར་ལ་བར་བཞུགས་ཀྱི་རྒྱལ་ཁབ་དེ་སོག་པོ་ཡོད་རེད། འདུག་པ། སོག་པོ་བྱས། དེ་ལ་ British India དང་། མ་རེད། དེ་ལ་ཨུ་རུ་སུ་དང་། ཨུ་རུ་སུ་དང་། རེད་པ། དབྱིན་ཇི། British India། བོད། འདི་གསུམ་ས་འདྲེས་རེད་པ། ས་འདྲེས་ཡིན་དུས་ཙང་ནས། British India དང་ས་འདྲེས་ཡོད་མཁན་དེ། ཐད་ཀར་ས་འདྲེས་ཡོད་མཁན་དེ་བོད་ཁེལ་བསྡད་ཡོད་རེད། འདི་དུ་བ་བོད་ཁེལ་བསྡད་ཡོད་རེད། ཨུ་རུ་སུ་དང་ཐད་ཀར་ས་འདྲེས་ཡོད་མཁན་དེ་སོག་པོ་ཁེལ་བསྡད་ཡོད་རེད། ད་1911 ཡས་མས་ནས་རྒྱ་ནག་གོང་མའི་མན་ཇུ་གོང་མའི་སྲིད་གཞུང་མགོ་རྟིང་སློག་ ཨ་ནི་གོ་མིན་ཏང་གི་སྲིད་གཞུང་གསར་པ་ཆགས་ཡོང་པ་དེ་གི་སྐབས་ལ་བོད་དང་སོག་པོ་གཉིས་ཆ་གི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེ་རུ་ཕྱིན་ཡོད་རེད་བ། ཕྱིན་ནས་ཨ་ནི་བོད་ལ་ཆ་བཞག་ན་སྐུ་ཕྲེང་13པས་ཨ་ནི་1911 12དེ་གི་ཡས་མས་ནས་ཨ་ནི་བོད་རྒྱལ་ཁབ་དེ་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན། ཨ་ནི་བོད་རང་བཙན། བོད་ཀྱི་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ངོས་ལེན་དགོས་ཀྱི་རེད་ཟེར་ནས། ད་དེང་སང་བོད་པའི་ཚིག་འདི་རང་བཙན་གསལ་བསྒྲགས་ཡིན་ན་ཅིག་ལབ་ཀྱི་འདུག་འདི་བོད་སྔོན་ལ་རང་བཙན་མ་ཡིན་པའི་རྒྱལ་ཁབ་ཅིག་ད་ཉི་མ་ད་ནས་ཡིན་ད། དེ་རིང་ནས་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡིན་ཟེར་ད་ཟེར་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་གི་སྔོན་ལ་ཡོད་བསྡད་མཁན་གྱི་བོད་རྒྱལ་ཁབ་རང་བཙན་བྱས་ནས་བསྡད་བསྡད་མཁན་དེ་འཛམ་བུ་གླིང་གཞན་དག་གིས་བོད་འདི་རྒྱལ་ཁབ་རང་བཙན་ཅིག་ཡིན་པ་ཁས་ལེན་བྱེད་རོགས་གྱིས་ཟེར། རི་ཀོག་ནེ་ཤན་བྱེད་རོགས་གྱིས་ཟེར་གྱི་ཡོད་རེད་པ། རེད་པ། སྐད་རྒྱག་གི་ཡོད་རེད། འདི་སྐད་རྒྱག་གི་ཡོད་རེད། བོད་པའི་སྟེང་ནས་སྐད་འདི་རྒྱག་གི་ཡོད་རེད། འདི་ནས་སོག་པོ་གིས་སྐད་རྒྱག་གི་ཡོད་རེད། སོག་པོ་གིས་སྐད་རྒྱག་གི་ཡོད་རེད། ཡིན་ན་ཁྱད་པར་ག་རེ་ཡོད་ཟེར་དུས། སོག་པོ་གིས་ཕྱི་སོག་དང་ནང་སོག་ད་དེ་ལ་རྒྱ་མིས་ལབ་པ་རེད། ང་ཚོ་བོད་ལ་བོད་ཕྱི་མ་དང་ནང་མ་ཟེར་དེ་རྒྱ་མིས་ལབ་པ་རེད་པ། རྒྱ་མི་གིས་རྒྱ་ངོས་ཕྱོགས་ལ་ས་འབྲེལ་ཡོད་ཀྱི་བོད་ཤར་ཕྱོགས་འབྲི་ཆུ་ཤར་ཕྱོགས་ཡོད་མཁན་དེ་ཁོ་རང་དང་ཐག་ཡོད་མཁན་ཉེ་དེ་ལ་བོད་ནང་མ་ཟེར་ཁོས་དེ་ལབ་པ་རེད་པ། ལྷ་ས་གཙོ་བོ་བྱས་པའི་དེ་གི་དེ་བོད་ཕྱི་མ་ཟེར་ལབ་པ་རེད་པ། དེ་ནང་བཞིན་བྱས་ན་སོག་པོ་ལ། སོག་པོ། རྒྱ་ནག་ནས་ཐག་རིང་ང་ཡོད་མཁན་སོག་ཨུ་རུ་སུ་དང་ས་འབྲེལ་ཡོད་མཁན་དེ་ལ་སོག་པོ་ཕྱི་སོག་ཟེར་གྱི་ཡོད་རེད་པ། ཁོ་རང་དང་ས་འབྲེལ་ཡོད་མཁན་དེ་ལ་ནང་སོག་ཟེར་གྱི་ཡོད་རེད་པ། བྱས་ཙང་སྐབས་དེ་དུས་སོག་པོ་ནང་སོག་གིས། མ་རེད། སོག་པོ་ཕྱི་སོག་གིས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་གསར་དུ་བཙུགས་ནས་ཨ་ནི་སོག་པོ་རྒྱལ་ཁབ། ད་དེ་ཁྱད་པར་ག་རེ་ཡོད་ཟེར་དུས་སོག་པོ་ཆ་ཚང་ཟེར་གྱི་ཡོད་མ་རེད། སོག་པོ་ཕྱི་སོག་དེ་ཁལ་ཁ། ཚོ་པ་40ཞེ་གྲངས་ཅིག་ཡོད་རེད། ཚོ་པ་འདི་གྱད་འདི་ཨ་ནི་ང་ཚོ་རྒྱལ་ཁབ་ཁག་ཁག་ཡིན། རང་བཙན་གཙང་མ་དགོས་ཀྱི་ཡོད་ཟེར་སྐད་རྒྱག་གི་ཡོད་རེད། དེ་ད་བྱས་ཙང་འདི་གནས་སྟངས་གཅིག་པ་གཅིག་རྐྱང་ཆགས་ཡོད་རེད། དེ་ལ་ཨུ་རུ་སུ། སོག་པོ། རྒྱ་མི། རེད་པ། དེ་ལ་དབྱིན་ཇི། བོད། རྒྱ་མི། འདི་རྒྱལ་ཁབ་གསུམ། གནས་ཚུལ་གཅིག་པ་གཅིག་རྐྱང་རེད། གནས་ཚུལ་གཅིག་པ་གཅིག་རྐྱང་རེད། ད་གཅིག་པ་གཅིག་རྐྱང་ཡིན་དུས་ཙང་ནས་ཨ་ནི། ཨུ་རུ་སུ་གིས་ག་རེ་སྐད་རྒྱག་གི་ཡོད་རེད་ཟེར་དུས་དེ་རྗེས་1911གི་རེད་པ། 11གི་ཟླ་བ་12གི་ཏ་རིག་29འི་ཉིན་གང་དེ་ལ་སོག་པོ་ཕྱི་སོག་ཁལ་ཁ་ད་ལྟ་དེང་སང་རང་བཙན་བྱས་ནས་བསྡད་བསྡད་མཁན་ཆགས་བསྡད་མཁན་འདི། འདི་གིས་སྐད་བརྒྱབ་པ་རེད། འདི་གིས་ག་རེ་ལབ་པ་རེད་ཟེར་ན། ཨ་ནི། སོག་པོ་ཕྱི་སོག་འདི་གྱད་འདི་ཉི་མ་ད་ནས་བཟུང་སྟེ་རང་བཙན་ཡིན། ཨ་ནི་སོག་པོ་ཕྱི་སོག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འདི་ཁལ་ཁ་རྗེ་བཙུན་དམ་པ་ཡིན། ཨ་ནི་སོག་པོ་འདི། ཨ་ནི་ཁལ་ཁ་རྗེ་བཙུན་དམ་པའི་དབུ་ཁྲིད་པའི་འོག་ལ། ཨ་ནི། སྲིད་དབང་མངའ་ཐང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་ཟེར་ཁོས་ཁྱབ་བསྒྲགས་དེ་བྱས་པ་རེད། ཁོས་ཀྱི་ཁྱབ་བསྒྲགས་བྱས་པ་དེ་གི་རྒྱབ་རྩ་ལ་རྒྱབ་རྟེན་ལ་སུ་ཡོད་རེད་ཟེར་དུས་ཨུ་རུ་སུ་ཡོད་རེད། ཨུ་རུ་སུ་རེད། ད་འདི་ནས་བྱས་ནས་1911གི་ལོ་མཇུག་12ཡས་མས་ནས་ཨུ་རུ་སུ་གིས་བོད་ལ་ལྟ་སྟངས་ཀྱི་སྲིད་བྱུས་རྦད་འགྱུར་བ་ཕྱིན་པ་རེད། ཨུ་རུ་སུ་གིས་བོད་ལ་འབྲེལ་བ་བྱེད་ཡ་དང་བོད་ཀྱི་ལས་དོན་འདི་མཚམས་འཇོག་བྱས་ཚར་རེད། ཉི་མ་ད་ནས་བཟུང་སྟེ་བོད་ལ་ཨིན་ཊ་རེ་སི་ཊི་ཡོད་མ་རེད། ཨུ་རུ་སུ་གི་ཀོན་སེན་ཊྲེ་ཤན་ཆ་ཚང་ག་པར་རེད་ཟེར་དུས་སོག་པོ་ནང་སོག་དེ་སོག་པོའི་སྒང་ལ། སོག་པོ་ལ་རྒྱབ་སྐྱོར་བྱས། སོག་པོ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་སོག་པོ་དེ་ཨུ་རུ་སུ་དང་རྒྱ་མི་གཉིས་ཀྱི་བར་ལ་བར་ཞུགས་ཀྱི་རྒྱལ་ཁབ་ཅིག་བཟོ་ཡ། དེ་ར་ཤན་ཨིན་ཊ་རེ་སི་ཊི་རེད། དེ་ར་ཤན་ཌིབ་ལོ་མེ་སི་རེད། ད་དེ་ལ་ཌིབ་ལོ་མེ་སི་ཕེ་ལི་ཡར་ཟེར་ཡ་དེ་རེད་བ། ར་ཤན་ཌིབ་ལོ་མེ་སི་དེ་རེད། ཨུ་རུ་སུ་སོག་པོ་ཕྱི་སོག་ལ་རྒྱབ་སྐྱོར་བྱས་ནས་སོག་པོ་ཕྱི་སོག་དེ་ར་ཤི་ཡ་དང་རྒྱ་གཉིས་ཀྱི་བར་ལ་བར་ཞུགས་ཀྱི་རྒྱལ་ཁབ་ཁ་སང་ཅིག་བཟོ་ཡ་དེ་ར་ཤན་ཌིབ་ལོ་མེ་སི་རེད། ཚུར་ཕྱོགས་ལ་དབྱིན་ཇི་དང་ས་འབྲེལ་ལ་ཡོད་མཁན་བོད་དེ། དབྱིན་ཇི་གིས་བོད་དེ་རྒྱ་དང་མཉམ་དུ་འབྲེལ་བ་བྱས་ནས་བོད་དེ་རྒྱ་དང་དབྱིན་ཇི་བྷི་རི་ཊི་ཤི་ཨིན་ཌི་ཡ་གཉིས་ཀྱི་བར་གྱི་བར་ཞུགས་ཀྱི་རྒྱལ་ཁབ་ཅིག་བཟོ་ཡ་དེ་བྷི་རི་ཊི་ཤི་ཌིབ་ལོ་མེ་སི་དེ་རེད། བྱས་ཙང་ད་གཅིག་གི་ཌིབ་ལོ་མེ་སི་འགྲིག་ག་རེད། གཅིག་མ་འགྲིག་ག་རེད། བྱས་ཙང་ཕེ་ལི་ཡར་ཟེར་དགོས་ཡ་རེད། ད་དེ་ནས་མར་ཡོང་གི་རེད་བ། དེ་རེད། ད་ག་ནང་བཞིན་སྐུ་ཕྲེང་13པའི་གི་ཡ། ཨ་ནི་འདི་གི་ཡས་མས་ནས་དེ་ནས་བོད་རང་བཙན་གསལ་བསྒྲགས་དང་ཨ་ནི་ད་ཞེ་པོ་ཅིག་སྐུ་ལས་བསྐྱོན་ཡོད་རེད་བ། བསྐྱོན་རེད། འདི་ནས་སོག་པོ་དང་འདི་ནས་ཕར་ཕྱོགས་ནས་ཨུ་རུ་སུ་གཉིས་ཆ་གི་འབད་བརྩོན་བྱེད་སྟངས་གཅིག་པ་རེད། གཅིག་གིས་འབྲེལ་བ་བྱེད་ས་དེ་ཨུ་རུ་སུ་རེད། གཅིག་གིས་འབྲེལ་བ་བྱེད་ས་དེ་དབྱིན་ཇི་རེད། རེད་བ། ཨ་ནི་1913གི་ལོ་ལ་འོ་དེ། 1913གི་ལོ་ལ་བོད་དང་། ད་དེ་དུས་བོད་པའི་ངོས་ནས་ང་ཚོ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན། ཨ་ནི་བོད་རང་བཙན་ཡིན་པ་ཁས་ལེན་བྱེད་རོགས་བྱེད་ཟེར་གི་བ་རེད། སུ་གཅིག་གིས་བྱེད་ཉེན་ཡོད་མ་རེད། ཨུ་རུ་སུ་གིས་མ་རེད། ར་ཤི་ཡ་གིས་མ་རེད། སོག་པོ་གིས་མ་ནས་ཨ་ནི་ཁལ་ཁ་རྗེ་བཙུན་དམ་པའི་དབུ་ཁྲིད་པའི་འོག་ལ་ང་ཚོ་རང་བཙན་གྱི་རྒྱལ་ཁབ་ཡིན་ཟེར་སྐད་རྒྱག་གི་བ་རེད། ཡིན་ནའི་གཞན་དག་ཚོ་གིས་དངོས་སུ་མངོན་གསལ་དོད་པོ་བྱས་ནས་ངོས་ལེན་བྱེད་ཉེན་ཡོད་མ་རེད། ཡིན་ན་ཡང་བོད་དང་སོག་པོ་གཉིས་གཉིས་ཀྱིས་འདི་ཆིངས་ཡིག་བཞག་དེ་གནད་འགག་ཆེ་བ་རེད། ཆིངས་ཡིག་གཉིས་ཀྱིས་བོད་དང་སོག་པོ་གཉིས་ཀྱིས་ཆིངས་ཡིག་བཞག་ནས་ནང་ཁུལ་མན་ཇུ་མིའུ་ཅུ་ཨལ། བོད་པས་ཨུ་རུ་སུ་སོག་པོ་འདི་ཁལ་ཁ་རྗེ་བཙུན་དམ་པས་དབུ་ཁྲིད་པའི་རྒྱལ་ཁབ་རང་བཙན་ཅིག་ཡིན་པ་དེ་ཁས་ལེན་བྱས། སོག་པོ་གིས་བོད་འདི་ཏཱ་ལའི་བླ་མས་དབུ་ཁྲིད་པའི་འོག་ལ་རྒྱལ་ཁབ་རང་བཙན་ཅིག་ཡིན་པ་འདི་ངོས་ལེན་བྱས་ནས་འདི་མིའུ་ཅུ་ཨལ་རི་ཀོག་ནི་ཤན་རེད་པ། གནད་འགག་ཆེན་པོ་རེད། དེ་བྱས་པ་རེད། ད་འདི་ཚང་མ་འབད་རྩོལ་རེད། དེ་རེད་བ། དེ་བྱེ་མ་དེ་མ་འདྲ། ད་བྷི་རི་ཊིཤ་ཨིན་ཌི་ཡ་གི་ག་དུས་ཡིན་ན་དེ་ལེགས་པར་ད་འདི་མོ་བྱས། དབྱིན་ཇི་གི་དེ་མོ་བྱས། འདི་ད་དེ་ད་ར་ཤི་ཡ་གི་ད་ཕར་ཕྱོགས་ལ་སོག་པོ་བྱས་རེད་བ། ཨུ་རུ་སུ་བྱས་སོག་པོ་བྱས་རྒྱ་མི་གསུམ་གི་བར་ལ་ག་རེ་བྱེད་ཀྱི་འདུག་ལྟ་ད་རེད་བ། ང་ཚོ་དེ་ཚུར་ཕྱོགས་ལ་བོད་བྱས། དབྱིན་ཇི་བྱས་བོད་བྱས་རྒྱ་མི་གསུམ་གི་བར་ལ། ང་ཚོ་སིམ་ལའི་ཆིངས་ཡིག་དེ་རེད་བ། འདི་ལྟ་དགོས་རེད་བ། ད་ག་འདྲ་སེ་ཡོང་གི་འདུག་ཕར་ཕྱོགས་ར་ཤི་ཡ་ངོས་ནས་ག་རེ་བྱས་པ་རེད་ཟེར་དུས་1912་ཀྱི་ཟླ་བ་11་གི་ཏ་རིག་3་གི་ཉིན་གང་ལ་ཉི་མ་དེ་ལ་ཨུ་རུ་སུ་དང་སོག་པོ་ཕྱི་སོག་དང་སོག་པོ་གཉིས་ཀྱི་བར་ལ་ཆིངས་ཡིག་ཅིག་བཞག་རེད། ཆིངས་ཡིག་བཞག་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཨུ་རུ་སུ་གིས་སོག་པོ་འདི་ཨ་ནི་རྒྱལ་ཁབ་ཁ་ཚང་ཅིག་ཡིན་པ་འདི་ངོས་ལེན་བྱས་པ་རེད་བ། ཆིངས་ཡིག་བཞག་ཟེར་དུས་དེ་རེད་བ། ཆིངས་ཡིག་བཞག་ཟེར་མཁན་རྒྱལ་ཁབ་སོ་ཝ་རེན་ཊི་ཡོད་མཁན་རྒྱལ་ཁབ་ཅིག་གིས་ཆིངས་ཡིག་སུས་མཉམ་དུ་བཞག་གི་རེད་ཟེར་ན་ཕར་ཕྱོགས་དེ་ཡང་སོ་ཝ་རེན་ཀན་ཊི་ཅིག་མཉམ་དུ་བཞག་དགོས་རེད་མ་གཏོགས་ཕར་ཕྱོགས་དེ་དབང་མེད་མཁན་ཅིག་མཉམ་དུ་བཞག་གི་མ་རེད་བ། བྱས་ཙང་དེ་བཞག་པ་རེད། འདི་སོག་པོའི་རྒྱལ་ཁབ་གཞན་དག་མཉམ་དུ་བཞག་པའི་ཆིངས་ཡིག་དང་པོ་རེད། རེད་བ། འདི་1912་ཀྱི་ལོ་ལ། བོད་པས་དབྱིན་ཇི་མཉམ་དུ་ལ་འདི་སྔོན་ལ་ཆིངས་ཡིག་ཅིག་བཞག་ཚར་ཡོད་རེད་བ། ཁ་སང་1904་གི་ལོ་ལ། ད་དེ་ཁྱད་པར་ར་ཤི་ཡ་དང་དབྱིན་ཇི་གཉིས་ཀྱི་ཁྱད་པར་ག་རེ་འགྲོ་གི་འདུག་ཟེར་ན་འདི་རེད། རེད་བ། ཨུ་རུ་སུ་གིས་སོག་པོའི་མཉམ་དུ་ལ་ཆིངས་ཡིག་བཞག་ཆིངས་ཡིག་བཞག་པ་འདི་མུ་མཐུད་ནས་ཁས་ལེན་གཙང་མ་དང་ཆིངས་ཡིག་འདི་གི་རྒྱབ་སྐྱོར་མུ་མཐུད་བྱས་བསྡད་ཡོད་རེད། དབྱིན་ཇི་གིས་བོད་དང་མཉམ་དུ་ལ་ཁ་སང་1904་ལ་ཆིངས་ཡིག་ཅིག་བཞག་ཡོད་རེད་བ། ཆིངས་ཡིག་བཞག་ཡོད་རེད་དེ་ཡིན་ནའི་ཆིངས་ཡིག་འདི་1906་གི་ལོ་ལ་རྒྱ་མིས་སྐད་བརྒྱབ་ནས། རྒྱ་མིའི་ཁ་ལ་ཉན་ནས་ཆིངས་ཡིག་འདི་གི་དོན་ཚན་དགུ་པ་ད་རང་བོད་ཀྱི་ནང་ལ་ཕྱིའི་རྒྱལ་ཁབ་སུ་གཅིག་གིས་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་དེ་ལ་འགྱུར་བ་ཞིག་བཏང་ནས་except China ཟེར་བྱས་ནས། རྒྱ་མི་མ་གཏོགས་པའི་གཞན་དག་ཚོ་གིས་བྱེད་ཆོག་གི་མ་རེད་ཟེར་ནས་རྒྱ་མི་ཕྱོགས་གཉིས་ཀྱིས་བཟོས་རེད་པ། ཁོས་ཀྱིས་བོད་དང་དབྱིན་ཇི་གཉིས་ཀྱི་བར་ལ་ཆིངས་ཡིག་ཡོད་པ་འདི། དེ་གི་དམ་བཅའ་བརྟན་པོ་བཟུང་ཡ་ཕར་བཞག་ནས་ཆིངས་ཡིག་འདི་བརླག་རུ་བཏང་རེད། ཆིངས་ཡིག་འདི་བརླག་རུ་བཏང་རེད། དེ་ནས་འདི་ལྟ་དང་། ད་ད་རང་1907་གི་ཆིངས་ཡིག་འདི་གཞི་བཟུང་ནས་བྱས་ན། བོད་ཀྱི་ལས་དོན་ལ་ཨུ་རུ་སུ་དང་དབྱིན་ཇི་གཉིས་ཆ་གིས་ཐེ་ཇུས་བྱེད་ས་ཡོད་མ་རེད་པ། ད་ཡིན་ན་ཡང་1912་ཡས་མས་སླེབས་དུས་ར་ཤི་ཡ་གིས་བོད་བློས་བཏང་ཚར་རེད། འདི་གི་ཡས་མས་ལ་དབྱིན་ཇི་དང་ར་ཤི་ཡ་གཉིས་ཀྱི་བར་ལ་secret understanding ཅིག་ཡོད་རེད་ཟེར་གྱི་ཡོད་རེད། Secret understanding ཟེར་དུས་ད་ནང་མོལ་གྱི་སྐད་ཆ་ཅིག་ཆིངས་ཡིག་མེད་པའི་ཐོག་ནས། ནང་མོལ་གྱི་understanding ག་རེ་ཡོད་རེད་ཟེར་དུས་ཙང་ནས། སོག་པོ་འདི་Russian interest རེད། བྱས་ཙང་སོག་པོའི་སྐོར་ལ་ར་ཤི་ཡ་གིས་ག་རེ་བྱེད་ཀྱི་ཡོད་ན་ཡང་དེ་ལ་དབྱིན་ཇིས་ཇུས་གཏོགས་བྱེད་ཀྱི་མེད། བོད་འདི་དབྱིན་ཇི་དང་ས་འབྲེལ་ཡིན་ཙང་British India གི་interest རེད་དེ་ཡོད་རེད། བྱས་ཙང་British India དང་བོད་གཉིས་ཀྱི་སྐོར་ལ་ལས་དོན་ག་འདྲས་བྱེད་ཀྱི་ཡོད་ན་དེ་ལ་ར་ཤི་ཡ་གིས་ཇུས་གཏོགས་བྱེད་ཀྱི་མེད་ཟེར་ནས་understanding ཡོད་རེད་བྱས་པ་རེད། ད་འདི་གསལ་པོ་ཅན་འདི་འདུག་ག་འདི་ནང་ལ་ཐོན་གྱི་འདུག་ག་བྱས་ཙང་ད་དེ་གི་ཡས་མས་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཨུ་རུ་སུ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ད་བོད་ཀྱི་གནས་སྟངས་དེ་མ་འོངས་པར་ག་འདྲས་ཅིག་ཡོང་དང་མ་ཡོང་དེ་དབྱིན་ཇི་དང་ཏཱ་ལའི་བླ་མ་བོད་གཞུང་གཉིས་ཀྱི་བར་ལ་ཨ་ནི་སྐད་ཆ་བྱས་ནས་ཨ་ནི་ཐག་གཅོད་ག་འདྲས་ཅིག་ཡོང་གི་ཡོད་མེད་ལ་རག་ལས་པ་རེད་ཟེར་ནས་དེ་ལབ་དུས་ཙང་ནས་ར་ཤི་ཡ་གིས་བོད་ཀྱི་ལས་དོན་ཐོག་ལ་ ཐེ་ཇུས་བྱས་ཏེ་ད་དངོས་སུ་དོད་པོ་བྱས་ནས་བཞག་རེད། བྱེད་དུས་ཙང་ད་བོད་ཀྱི་ལས་དོན་འདི་བོད་དང་རྒྱ་གཉིས་ཀྱི་བར་གྱི་རྙོག་དྲ་དེ་དང་བོད་རྒྱ་དབྱིན་གསུམ་གྱི་གནས་ཚུལ་འདི་ག་འདྲས་ཅིག་ཡོང་དགོས་ཀྱི་ཡོད་མེད་དེ་ད་དབྱིན་ཇི་གི་ཌི་པི་ལོ་མེ་སི་ལ་རག་ལས་བསྡད་ཡོད་རེད། བྷི་རི་ཊིཤ་ཌི་པི་ལོ་མེ་སི་ལ་རག་ལས་བསྡད་ཡོད་རེད། དེ་རག་ལས་བསྡད་ཡོད་པ་ཡིན་ཙང་ཨ་ནི་ར་ཤི་ཡ་གིས་ད་འདི་ཁྱེད་རང་ཚོ་དེ་བྱིས། ཡིན་ན་ཀོན་ཌི་ཤན་གཅིག་ཡོད་རེད་བསྡད་འདུག་ཨ། འདི་རྗེས་མ་ཡིན་པ་འདྲ། ཨ་ལས་གང་ལ་ཕྱིན་པ་འདྲ་ཅིག་ད་འདི་མོ་བྱས། འདི་ཡང་མོ་བྱས། དེ་ཡིན་ཙང་ཨ་ནི་1912་ཀྱི་ཟླ་བ་8་པའི་ཏ་རིག་འདིའི་ཉི་མ་ལ་ཨ་ནི་དབྱིན་ཇི་གི་རྒྱ་མི་ལ་ད་སིམ་ལའི་ཆིངས་བཞག་ཡ་ལ་རྒྱ་མི་གི་གོ་མིན་ཏང་གི་སྐུ་ཚབ་སིམ་ལ་བར་དུ་སླེབས་པ་རེད་པ། བཀུག་ཐུབ་པ་རེད་པ། དབྱིན་ཇི་གིས་བཀུག་ཐུབ་པ་རེད་པ། བཀུག་ནས་ཉུང་མཐའ་ལ་བོད་པའི་སྐུ་ཚབ། གོ་མིན་ཏང་སྲིད་གཞུང་གི་སྐུ་ཚབ། དབྱིན་ཇིའི་སྐུ་ཚབ་དེས་འདྲ་འདྲ་བྱས་ནས་སིམ་ལ་ལ་ཟླ་བ་6་མཉམ་དུ་ཚོགས་ནས་ཚོགས་ཐུབ་ཡ་ཅིག་བྱུང་བ་རེད་པ། འོ་ཚོགས་ཐུབ་ཡ་དེ་དབྱིན་ཇིས་བཀུག་པ་རེད། དབྱིན་ཇི་དེ་ཡི་གེ་ཞིག་བཏང་ཡོད་རེད། འདི་གི་ལ་ཚེས་གྲངས་འདི་འཁོད་པའི་རྒྱ་མི་ལ། ཚེས་གྲངས་འདི་ནང་ཕལ་ཆེར་དོན་ཚན་ལྔ་ཙམ་ཅིག་ཡོད་རེད། འདི་ནང་དོན་ཚན་གཅིག་འདི་ག་རེ་རེད་ཟེར་དུས་འདི་རེད། ད་བོད་ཀྱི་གནད་དོན་དང་འབྲེལ་བའི་ཨ་ནི་བོད་རྒྱ་དབྱིན་ཇི་གསུམ་གསུམ་ཆར་མོས་མཐུན་ཡོད་པའི་ཐོག་ནས་ཨ་ནི་ཆིངས་ཡིག་བྲིས་མ་ཅིག་བཞག་དགོས་ཀྱི་འདུག་ཨ་ནི་དེ་ལ་ཁྱེད་རང་གིས་མོས་མཐུན་བྱེད་དགོས་ཀྱི་རེད། དེ་ལ་ཀོན་ཌི་ཤན་ག་རེ་སྤྲད་པ་རེད་ཟེར་དུས་གལ་སྲིད་ཁྱེད་རང་འདི་མོས་མཐུན་མ་བྱས་ན། གོ་མིན་ཏང་གི་སྲིད་གཞུང་ད་ལྟ་གསར་པ་འདི་བྷི་རི་ཊིཤ་ཨིན་ཌི་ཡ་གི་གོ་མིན་ཏང་གི་སྲིད་གཞུང་དེ་ཨ་ནི་རྒྱ་མི་གི་སྲིད་གཞུང་ཚད་ལྡན་ཡིན་པ་ངོས་འཛིན་བྱེད་ཀྱི་མེད་ཟེར་ཏེ། Recognition of Kuomintang People འདུག་བ། དེ་རེད། བྱས་ཙང་དེ་ terms and condition དེ་སྤྲད་ནས་ཨ་ནི་སིམ་ལ་ལ་བཀུག་ཐུབ་པ་དེ་བྱུང་བ་རེད། ད་བྷི་རི་ཊིཤ་ཨིན་ཌི་ཡ་བཀུག་ཐུབ་པ་རེད། བཀུག་ཐུབ་པ་རེད། རེད་བ། ད་ལྟ་ནེ་གོ་ཤི་ཨེ་ཤན་བཀུག་ནས་ད་སིམ་ལ་ལ་ཚོགས་རེད། སིམ་ལ་ལ་ཚོགས་ནས་ད་དེ་ནམ་རྒྱུན་ཤེས་པ་ཤེས་ཤེས་རེད། སིམ་ལ་ལ་ཟླ་བ་6་ཙམ་ཚོགས་རེད། ཚོགས་ནས་ཨ་ནི་དོན་ཚན་10་ཟིན་བྲིས་ལ་བཀོད་པ་རེད་བ། དོན་ཚན་10་ཟིན་བྲིས་ལ་བཀོད་པ་རེད། དོན་ཚན་10་ཟིན་བྲིས་ལ་བཀོད་ནས་ཨ་ནི་དོན་ཚན་10་ཟིན་བྲིས་སྒང་ལ་སྐུ་ཚབ་གསུམ་ཆར་གྱིས་ས་ཡིག་བརྒྱབ་ཡོད་ས་རེད། ས་ཡིག་བརྒྱབ་པ་རེད། དེ་ཡིན་ན་ཡང་ཨ་ནི་ས་ཡིག་བརྒྱབ་པའི་ཆིངས་ཡིག་དེ་རྒྱ་ནག་གོ་མིན་ཏང་སྲིད་གཞུང་གིས་རེག་ཊི་ཕའི་མ་བྱས་པ་བྱས་ནས་ཁས་ལེན་མ་བྱས་པ་ཡིན་ཙང་། སིམ་ལའི་ཟླ་བ་6་ཚོགས་ནས་ཟིན་བྲིས་དོན་ཚན་10་པོ་འདི་ཨ་ནི་ཤུགས་གཉིས་རང་རེད། ལྷག་པར་དུ་བོད་དང་རྒྱ། བོད་རྒྱ་དབྱིན་གསུམ་དང་འབྲེལ་བའི་སྐོར་ལ་ཆིངས་ཡིག་འདི་ཆིངས་ཡིག་ཆགས་མ་ཐུབ་པ་རེད། རེད་པ། ཤུགས་གང་ལྷད་པ་རེད། དེ་ལྷག་ཡིན་ཙང་། དབྱིན་ཇི་གིས་ག་རེ་ལབ་དགོས་པ་ཟེར་དུས། གལ་ཆེ་གི་མ་རེད། ད་ལྟ་ས་ཡིག་མ་བརྒྱབ་ན་ཡང་ང་ཚོས་མགྱོགས་པོ་དབྱིན་ཇིའི་རྩ་ནས་རྒྱ་མིའི་རྩ་ནས་ས་ཡིག་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་བསྡད་པ་རེད་བ། བྱས་ཙང་ཕྱོགས་གཅིག་དེ་རེད། ད་དེ་བྷི་རི་ཊི་ཤི་ག་ད་སིམ་ལའི་ཆིངས་ཡིག་དེའི་སྒང་ལ་དབྱིན་ཇིའི་ས་ཡིག་དབྱིན་ཇི་གིས་རྒྱ་མིའི་ས་ཡིག་ལེན་མ་ཐུབ་པ་རེད། བྱས་ཙང་བྷི་རི་ཊི་ཤི་ཨིན་ཌི་ཡ་གིས་རྒྱ་མིའི་སྒང་ལ་པི་རེ་ཤ་རའི་ཛི་སྤྲད་ནས་ཌི་པི་ལོ་མེ་སི་ཨེ་ཕེག་ཊིབ་མ་བྱུང་ནས་ས་ཡིག་ལེན་མ་ཐུབ་པ་རེད། འདི་ཕྱོགས་གཅིག་རེད། རེད་བ། ཕྱོགས་གཞན་དག་ཨུ་རུ་སུ་དང་སོག་པོ་དང་རྒྱ་མི་གསུམ་གྱི་བར་ལ་ག་རེ་བྱེད་ཀྱི་བསྡད་འདུག་ད་དེ་ར་ཤི་ཡན་ཌི་པི་ལོ་མེ་སི། ར་ཤི་ཡན་ཌི་པི་ལོ་མེ་སི་ག་རེ་བྱས་པ་རེད་ཟེར་དུས་ཙང་དེ་ལ། ཁ་སང་1912་ཀྱི་ཟླ་བ་11་གི་ཚེས་3་ལ་ཨུ་རུ་སུ་དང་སོག་པོ་གཉིས་ཀྱི་བར་ལ་བཞག་བཞག་པའི་ཆིངས་ཡིག་ཅིག་ཡོད་པ། ཆིངས་ཡིག་དེ་1913་གྱི་ཟླ་བ་11་གི་ཚེས་5་ཉིན་གང་དེ་ལ་ར་ཤི་ཡ་དང་རྒྱ་མི་གཉིས་ཀྱི་བར་ལ་ཆིངས་ཡིག་ཅིག་བཞག་ནས། ཆིངས་ཡིག་དེ་གི་ནང་ལ་1912་ལ་བོད་ཨུ་རུ་སུ་དང་སོག་པོ་གཉིས་ཀྱི་བར་ལ་བཞག་པའི་ཆིངས་ཡིག་དེ་1913་ལ་ཨུ་རུ་སུ་དང་རྒྱ་མི་གཉིས་ཀྱི་བར་ལ་བཞག་པའི་ཆིངས་ཡིག་དེ་གི་ནང་ལ་རྒྱ་མི་ལ་ཁས་ལེན་བྱེད་བཅུག་པ་རེད། ཨུ་རུ་སུ་གི་དེ་རེད། དེ་རེད་ད། བྱུང་སོང་ཨ། ཟེར་དུས་ཙང་ནས། རྒྱ་མི་གོ་མིན་ཏང་གི་སྲིད་གཞུང་གིས་སོག་པོ་དེ་ཨ་ནི་མོང་གོལ། Republic of Mongolia། རྒྱལ་ཁབ་ཁ་བྱང་ཅིག་ཡིན་པ་དེ་ར་ཤི་ཡ་གིས་ ཁས་ལེན་བྱེད་རུ་བཅུག་པ་རེད། དེ་བཅུག་པ་རེད། རེད་བ། དེ་བཅུག་པ་རེད། དེ་གི་རྗེས་ལ་1915འི་ལོ་ལ། ག་པར་འགྲོ་སྐད། དེ་གི་རྗེས་ལ་1915འི་ལོ་ལ། འདི། ཁི་ཏ་ཟེར་ཡ་འདི་ར་ཤི་ཡ་གི་ས་ཆ་རེད། ར་ཤི་ཡ་ས་ཆ། ས་ཆ་དེ་ལ། འདི་Tripartite་འདུག་བ། སིམ་ལ་དེ་གཅིག་པ་རེད་བ། སིམ་ལ་ལ་བོད། རྒྱ་མི། དབྱིན་ཇི་གསུམ་རེད་བ། དེ་ལ། རྒྱ་མི། ཨུ་རུ་སུ། སོག་པོ་གསུམ་གྱི་ཆིངས་ཡིག་ཅིག་བཞག་ནས་ཆིངས་ཡིག་ཅིག་བཞག་པ་རེད། ཆིངས་ཡིག་བཞག་པ་དེ་རྒྱ་མིས་ཁས་ལེན་བྱས་པ་རེད། ཆིངས་ཡིག་འདི་ཁས་ལེན་བྱས་པའི་ཉི་མ་དེ་ནས་སོག་པོ་ཕྱི་སོག་འདི་རྒྱལ་ཁབ་ཁ་ཚང་ཆགས་རེད། དེ་རེད། Russian diplomacy་གཅིག་རྗེས་གཉིས་མཐུད་effective་བྱུང་སོང་ཨ། སོག་པོ་དེ་སོག་པོ་རྒྱལ་ཁབ་ཁ་ཚང་ཨུ་རུ་སུ་དང་རྒྱ་མི་གཉིས་ཀྱི་བར་ལ་བར་ཞུགས་ཀྱི་རྒྱལ་ཁབ་ཅིག་བཟོ་ཡ་དེ་Russian interest་རེད། ཁོ་རང་གི་interest་ཁོ་རང་གི་ཁེ་ཕན་ཡོད་པ་དེ་ཨ་ནི་ཁོ་རང་གི་ཐབས་ཤེས་སྲིད་ཇུས་ཀྱི་ཐོག་ནས་རྒྱ་མི་ལ་ཁས་ལེན་བྱེད་རུ་བཅུག་ནས་རྒྱ་མིས་ཁས་ལེན་བྱས་ནས་སོག་པོ་ཕྱི་སོག་དེ། ད་ལྟ་སོག་པོ་ཕྱི་སོག་Republic of Mongolia་ཆགས་ཡ་དེ་ཆགས་སྟངས་འདི་རེད། འདི་རེད། Russian diplomacy successful་རེད་པ། དེ་ཟེར་གི་ཡོད་རེད། མི་ཚོས་Russian diplomacy successful་རེད་ཟེར་གི་ཡོད་རེད། British success diplomacy failure་ག་རེ་བྱས་པ་རེད་ཟེར་དུས་1914གི་ལོ་ལ་སིམ་ལའི་ཆིངས་ཡིག་འདི་གཅིག་པ་གཅིག་རྐྱང་རེད་པ། འདི་འདུག་བ། Mongolian independence was thus recognized. དེ་རེད། ཆིངས་ཡིག་འདི་བཞག་པ་དང་མཉམ་དུ་ལ་རེད། ད་ཚུར་ཕྱོགས་ལ་སིམ་ལའི་ཆིངས་ཡིག་ཟླ་བ་དྲུག་ཚོགས་རེད། སྐད་ཆ་བཤད་རེད། ཨ་ནི་རྒྱ་མིས་ངོས་ལེན་མ་བྱས་པ་རེད། རྒྱ་མིས་ངོས་ལེན་བྱེད་ཐུབ་ཡ་དེ་རྒྱ་མིས་ཁས་ལེན། རྒྱ་མིས་ཁས་ལེན་ཡ་དེ་British India་གི་སྲིད་ཇུས་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་དབང་ཤུགས་ཤུགས་སྣོན་སྤྲད་ནས་བཟོ་མ་ཐུབ་པ་ཡིན་ཙང་British diplomacy failure་རེད། British diplomacy failure་ཡིན་ཙང་བོད་པའི་གནས་སྟངས་འདི་བོད་འདི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ངོས་ལེན་མ་བྱུང་བ་རེད། དེ་རེད། ད་དེ་ནས་བྱས་ནས་ཨ་ནི་དེ་British India་གི failure་ཡིན་དང་ཡིན་ལུགས་དེ་རེད། ད་དེ་ཡིན་པའི་ཆ་བཞག་ནས་སིམ་ལའི་ཆིངས་ཡིག་དེ་British India་གི་སྲིད་ཇུས་དེ་ཐབས་ཇུས་དེ་ལག་ལེན་ལ་མ་འཁེལ་བའི་ཐད་ནས་ཕམ་ཁ་བྱུང་བ་དེ་གིས་ད་ད་ལྟའི་བར་དུ་བོད་པའི་གནས་སྟངས་ཡང་ད་ལྟ་ཡོང་ཡ་དེ་རེད། ད་ལྟ་རྒྱ་དཀར་ནག་གཉིས་ཀྱི་བར་ལ་ས་མཚམས་ཀྱི་རྙོག་དྲ་ཡོང་ཡ་དེ་གྱད་ཚང་མ་ཡི་དེ་རེད། ཆིངས་ཡིག་འདི་དེ་དུས་འཁེལ་བསྡད་ཡོད་ན་གནས་སྟངས་ཏོག་ཙམ་ཁ་ཁ་འགྲོ་ཡ་ཡོད་རེད། འོ་ད་འདི་གནས་སྟངས་གཅིག་པ་གཅིག་རྐྱང་གཅིག་ཟུར་གཅིག་ལ་ར་ཤི་ཡ་སོག་པོ་རྒྱ་གསུམ། ཟུར་གཅིག་ལ་British India་བོད་རྒྱ་གསུམ། གནས་སྟངས་གཅིག་པ་གཅིག་དུས་ཚོད་གཅིག་པ་གཅིག་རྐྱང་ལ་ཨ་ནི་ར་ཤི་ཡ་གི་སྲིད་ཇུས་དང་British India་གི་སྲིད་ཇུས་གཉིས་parallel་བྱས་ནས་འགྲོ་ཡོད་རེད། རེད་བ། ཕྱིན་པ་རེད་དེ། ར་ཤི་ཡ་གི་དེ་ལམ་ལྷོང་རྒྱལ་ཁ་ཐོབ་ནས་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་སོག་པོ་དེ་རྒྱལ་ཁབ་ཁ་ཚང་ཅིག་བཟོ་ཐུབ་པ་རེད། བར་ཞུགས་ཀྱི་རྒྱལ་ཁབ་ཅིག་ཁོ་རང་གི། དབྱིན་ཇི་གིས་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཁོ་རང་གི་གོ་ཡ་ག་རེ་གོ་གི་ཡོད་ཟེར་ན། སིམ་ལའི་ཆིངས་ཡིག་འདི་གི་British India་གོ་ཡ་ག་རེ་གོ་གི་ཡོད་ཟེར་དུས། ཆིངས་ཡིག་འདི་གི་ཐོག་ནས་བོད་འདི་རྒྱ་མི་དང་British India་གཉིས་ཀྱི་བར་ལ་བར་ཞུགས་ཀྱི་རྒྱལ་ཁབ་ཅིག་བཟོ་ཡ་རེད། དེ་བཟོ་མ་ཐུབ་པ་རེད། བྱས་ཙང་British India་གི་policy་གི failure་རེད་ཟེར་དེ་རེད། འོ་ད་ཕལ་ཆེར་དེ་བཞག་བཞག་ན། འདི་སིམ་ལའི་ཆིངས་ཡིག་ལ་ལྟ་སྟངས་གཅིག་རེད། བྱས་ན་དེ་ལ་ཕམ་ཉེས་དང་ནག་ཉེས་ཆ་ཚང་ང་ཚོ་འཁྱེར་དགོས་ཡ་ཡོད་མ་རེད་དེ། British India་གང་ལས་ཏོག་ཙམ་གཡོག་ཆོག་གི་རེད། གཡོག་ཡ་རེད་ཟེར་འདུག་བ། འོ་འདུག་ཟེར། ཨ་ནི་ཕལ་ཆེར་ད་དེ་འདི་ཅིག་བཞག་ན། ཨ་ནི་དྲི་བ་རེ་ཡོད་ན་ཁ་ཤས་ཤིག་ལབ་ད་ན། དུས་ཚོད་ཞེ་དྲག་འདུག་བས། ཨོ་སྐར་མ་10་15་ཞིག་འདུག་ཨ། དེ་འགྲིག་ག་བྱས། དྲི་བ་ཡོད་ན་ཡག་པོ་རེད། མེད་ནའི་དེ་ལས་ཡག་ག་རེད། ཨོ། འདིའི་སྐབས་ལ་དེ་ལ་དེ་ཤིན་ཅང་རྗེས་ར་ཡུ་གུར་ཝི་གུར་ལབ་མཁན་འདི་བོད་ནང་ལ་ཡིན་ན། ཤིན་ཅང་ཁ་ཚང་རེད་དེ་དུས། དེ་དུས་ཤིན་ཅང་ཁ་ཚང་རེད། དེ་འདི་ཤིན་ཅང་འདི་ནས་འདུག་བ། ཤིན་ཅང་གོང་དུ་ནས། ཤིན་ཅང་འདི་གང་གི་ཛིན་ཅང་ཛིན་ཅང་ཡུ་གུར་ལ་བཞག་ད་དེང་སང་དེ་ན་འདི་ཤིན་ཅང་དེ་དུས་ཁ་ཁ་རེད་བ། དེ་དུས་ནས་གོ་མིན་ཏང་གི་སྲིད་གཞུང་དང་ལབ་ཡ་ག་རེ་ལབ་གི་ཡོད་རེད་ཟེར་དུས་ཙང་ནས། བོད་བྱས་ཤིན་ཅང་བྱས་སོག་པོ་བྱས་མན་ཇུ་བྱས་འདི་གྱད་དེ་ཨ་ནི་རྒྱལ་ཁབ་ཆེན་པོ་ལྔ་དེ་མན་ཇུ་གོང་མའི་སྲིད་དབང་འོག་ལ་ཡོད་ཟེར་ནས་མན་ཇུ་གོང་མའི་སྲིད་གཞུང་གིས་ཟེར་གི་ཡོད་རེད། མན་ཇུ་གོང་མའི་སྲིད་གཞུང་འགྱུར་བ་ཕྱིན་ཚར་ནས་གོ་མིན་ཏང་སྲིད་གཞུང་ཆགས་ཚར་བའི་སྐབས་ལ་ཡང་ཁོ་རང་ལ་སྟོབས་ཤུགས་མངའ་ཐང་ཡོད་མེད་ལ་མ་ལྟོས་པའི་ཁོས་ལབ་ཡས་དེ། རྒྱལ་ཁབ་འདི་གྱད་དེ་ཁོའི་འོག་ལ་ཡོད། ཁོའི་ཆ་ཤས་ཡིན་ཟེར་གི་ཡོད་རེད་པ། ཡིན་ན་དངོས་སུ་ད་ལྟ་འཇུ་ཐུབ་བསྡད་ཡོད་མ་རེད་པ། རེད་པ། དེ་དུས་ཁ་ཚང་རེད། ད་འདི་གྱད་ཆ་ཚང་ཁོའི་འོག་ལ་སླེབས་དུས་ཁོའི་སྐབས་ནས་རེད་པ། མའོ་གི་དམར་པོ་ཆགས་ནས། རྒྱ་ནག་དམར་པོ་ཆགས་དེ་མེད་ན་འདི་གི་གཡས་གཡོན་གྱི་ཆབ་སྲིད་ཀྱི་གནས་སྟངས་ཚང་མ་ཕལ་ད་ལྟ་ནང་བཞིན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ད་དེ་རྡོག་རྡོག་དེ་རེད། རེད་པ། རྒྱ་ནག་དམར་པོ་ཆགས་ཡ་དེ་དང་ཨུ་རུ་སུ་དམར་པོ་ཆགས་ཡ་དེ་གི་ཨ་ནི་འདི་གི་གཡས་གཡོན་གྱི་དཔེ་དེ་ཇི་ཨོ་པོ་ལི་ཊི་ཀལ་ཆ་ཚང་དཀྲུགས་པ་རེད། ཆ་ཚང་དཀྲུགས་པ་རེད། ཨ་ནི་བོད་ད་ཨ་ནི་དང་པོ་ནས་སྟོབས་ཤུགས་མངའ་ཐང་སྤྱི་བཏང་ནས་ཞེ་དྲག་ཡོད་མ་རེད། ཨ་ནི་གང་ས་ཅི་ཐད་ནས་འདི་ཚོའི་ཁ་གཏད་གཅོག་ཡ་གཅིག་གིས་ད་ཡོད་མ་རེད་པ། དེ་ལ་ནི་ད་ལྟ་1904ཡན་ད་ཡང་ཨེར་པིན་གྱི་མི་ཤིན་ཇེ་ར་འོ་འདི་ཆ་དགོས་གཅིག་རྒྱུ་མཚན་འདི་ཞིག་ལ་ཡར་འདི་ངེད་ལ་ད་ལྟ་ཊེ་ཌི་རི་ལེ་ཤན་ནི་འདི་སི་ཀིམ་གཡས་གཡོན་དེ་བ་ལ་ད་ལྟ་རྒྱ་ནག་དང་འདིའི་སྐབས་ལ་དབྱིན་ཇི་རྒྱ་གཞུང་དང་འདིའི་སྐབས་ལ་ཁོ་ཚོའི་སྐབས་ལ་གྲོས་ཆོད་བཞག་རྒྱུ་དེ་བོད་ཀྱི་མ་རྩིས་བྱས་ནི་ལམ་ཁ་དེ་ལ་ཚོང་འབྲེལ་གྱི། དེ་གཅིག་པོ་མ་རེད། དེ་རྒྱུ་མཚན་ད་ཡོད་རེད། དེ་བྷི་རི་ཊིཤ་ཨིན་ཌི་ཡ་ལ་འདོད་པ་མ་ཁེངས་ཡ་དམག་ཡོང་དགོས་ཡ་གི་ཕེག་ཊར་གཅིག་རེད། རེད་པ། ཕེག་ཊར་ཆེ་ཤོས་དེ་བོད་པའི་སྐབས་དེ་དུས་པའི་ཧ་རེ་བ་ལས་ཧོན་རེ་བ་འཐོར་ནས་པའི་ཨུ་རུ་སུ་མཉམ་དུ་ཤེད་པོ་འབྲེལ་བ་ཤུགས་ཆེན་པོ་བྱེད་ཀྱི་བསྡད་ཡོད་རེད། རེད་པ། ནམ་རྒྱུན་ཆབ་སྲིད་ཟེར་མཁན་དེ། ག་རེ་ལབ་དགོས་རེད། གཅིག་ག་ས་རེ་བ་དང་གཅིག་ཡོད་ན་དེ་ལ་དཔེ་ཧ་རེ་བ་ལས་ཧོན་ཆུ་ནུས་ཤུགས་ཆ་ཚང་དེའི་ཁ་སྤུངས། གཞན་དག་དེ་ལ་དཔེ་རྩ་ནས་འབྲེལ་བ་མ་བྱས་བྱས་དེ་ད་མ་རེད་པ། ཆབ་སྲིད་ཟེར་དེ་ཁོག་ནས་བསམ་ཡས་དང་ཁ་ནས་བྱས་རྣམ་འགྱུར་ཁ་ཁ་སྟོན་དགོས་རེད་པ། སྐབས་དེ་དུས་ཀྱི་གནས་སྟངས་ལ་བྷི་རི་ཊིཤ་ཨིན་ཌི་ཡ་དང་བོད་གཉིས་ཀྱི་འབྲེལ་བ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་དངོས་ཡོད་རེད། རེད་པ། འབྲེལ་བ་ཡག་པོ་མེད་ན་ཡང་ཆབ་སྲིད་ཀྱི་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་རེད་མ་གཏོགས། རྩ་བ་ཉིད་ནས་དེང་སང་ཕྲུ་གུ་ཚོ་རྩེད་མོ་རྩེ་དུས་གཅིག་ལབ་དང་ཀི་ཏི་ཡིན་ན་བྱས་པ་ཡིན་ས་དེ་བེད་སྤྱོད་སྲིད་དུས་ཙང་ད་ཟིན་སྐད་ཆ་བཤད་རེས་ཁོ་རང་མེད་བྱས་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་དབྱིན་ཇི་ལ་ཕེ་གདོང་པ་བསྟན་རྒྱུ་ཕར་བཞག་ནས་རྟག་པ་ཡང་བསྟན་གྱི་མིན་མདོག་མདོག་བྱས་ནས་བསྡད་པ་དེ་ད་ཏོག་ཐལ་ཆ་ཕྱིན་པ་རེད་བསམ་འདུག་བྱས་ཙང་ཕྱོགས་གཅིག་ལ་དབྱིན་ཇི་ལ་དེ་བྱས། ཕྱོགས་གཅིག་ལ་དཔེ་ཨུ་རུ་སུ་ལ་ཤེད་པོ་ལ་ཡིད་ཆེས་བློས་འགེལ་རེ་བྱས་ནས་དཔེ་དེ། ཤམ་བྷ་ལའི་རྒྱལ་པོ་རེད་མདོག་མདོག་ལབ་ཡོད་རེད་པ་དེ། ད་དེ་ལབ་མཁན་རྡོ་རྗེ་ཁོང་ཚོའི་གྲངས་རེད། གང་ལྟར་ར་ཤི་ཡའི་རྒྱལ་པོ་ལ་ཤམ་བྷ་ལ། ར་ཤི་ཡའི་ཤམ་བྷ་ལ་དང་ཨ་ནི་རྒྱལ་པོ་དེ་ཤམ་བྷ་ལའི་རྒྱལ་པོ་རེད། རིགས་ལྡན་རེད་མདོག་མདོག་ལབ་ཡོད་རེད་པ། ཅར་ཧ་ར་ཤིབ་ཧོན་ཐོར་ཐོར་བྱས་པ་ཡིན་ཙང་བྷི་རི་ཊིཤ་ཨིན་ཌི་ཡ་གི་ད་རེས་ཡོང་དགོས་ཡ་གི་འཕྲལ་གྱི་རྒྱུ་མཚན་གཙོ་བོ་དེ་དེ་རེད། བྷི་རི་ཊིཤ་བོད་ཀྱི་ནང་ལ་ར་ཤི་ཡན་ཨིན་ཕུ་ལུ་ཨེན་སི་དེ་བཀག་ཡས། ད་དེ་དང་མཉམ་དུ་ལ་ཁོ་རང་གི་གྲུབ་དགོས་ཡ་དོན་དག་གཉིས་ཡོད་རེད། ཁྱེད་རང་ལབ་ཡ་གཅིག་དེ་རེད། གཅིག་དེ་1980མ་རེད། 1800ཡས་མས་ནས། 1800ཡས་ཚིག་མ་རེད། 1800རེད། ད་1800ཡས་མས་ནས་དབྱིན་ཇི་བྷི་རི་ཊིཤ་ཨིན་ཌི་ཡ་ཨི་སི་ཊི་ཨིན་ཌི་ཡ་ཀམ་པ་ནི་རེད། གཙོ་བོ་ཚོང་ལྟ་གི་ཡོད་རེད་པ། ཚོང་པ་རེད་པ། དབྱིན་ཇི་གི་བསམ་བློའི་ནང་ལ་བོད་ལ་དོ་སྣང་གཅིག་ཡོད་རེད། ག་རེ་ཟེར་དུས་བོད་ནང་ལ་ག་རེ་ཕར་བཙོང་ཡས་ཡོད་ན། བོད་ནས་ག་རེ་ཉོ་ཡས་ཡོད་ན། ཚོང་གི་དོ་སྣང་གཅིག་ཡོད་རེད། ཨ་ནི་བོད་ཀྱི་ནང་ནས་གཅིག་སྨན་སྣའི་བཟོ་འདྲ་དང་ཅ་ལག་འདྲ་མི་འདྲ་དེ་འདྲས་ཅིག་ཐོན་གྱི་ཡོད་པ་ཡིན་ཙང་། ཨ་ནི་བོད་ཀྱི་གནས་ཚུལ་ཤེས་ཡས་དང་བོད་ལ་འབྲེལ་བ་བྱེད་ཡས་ཀྱི་དབྱིན་ཇི་འདོད་པ་ཡོད་རེད། བྱས་ཙང་དབྱིན་ཇི་གིས་བོད་ལ་འབྲེལ་བ་བྱེད་ཡས་ཀྱི་འབད་རྩོལ་བྱེད་ཀྱི་ཡོད་རེད། ཚོང་འབྲེལ་གྱི་འབྲེལ་བ་བཙུགས་ཡས་དང་འབད་རྩོལ་བྱེད་ཀྱི་ཡོད་རེད། བོད་པའི་ཕ་ནས་ག་རེ་ལབ་ཀྱི་ཡོད་ཟེར་དུས། དབྱིན་ཇི་ཟེར་དུས་ཙང་ནས་བོད་པའི་ས་ཆའི་སྒང་གོམ་པ་གང་རྒྱག་མ་བཅུག་ཟེར་ནས་ཀུན་སྤྱོད་སང་ཧ་ལས་མདོག་ཞེ་པོ་བྱེད་ཀྱི་ཡོད་རེད་པ། རེད་པ། སླེབས་ཡོང་ན་གོམ་པ་གང་ཡང་བཀག་ཐུབ་ཡ་ཡོད་མ་རེད། ནུས་པ་ཡོད་མ་རེད། དེ་ཡིན་ནའི་ལབ་ཡ་དེ་གོམ་པ་གང་རྒྱག་མ་བཅུག་ཟེར་བཀག་གི་ཡོད་རེད་པ། སྐད་ཆ་བཤད་ས་ཡོད་མ་རེད། སྐད་ཆ་བཤད་ས་མེད་པ་ཡིན་ཙང་ཕྱོགས་གཅིག་ནས་ད་འདིར་འདི་བོད་པའི་ནོར་རེད། གཅིག་ནོར་རེད། ཨའི་སོ་ལེ་ཤན་གྱི་པོ་ལི་སི་འདི་བོད་པའི་ཕྱོགས་གཅིག་ནས་ཕྱིའི་རྒྱལ་ཁབ་སུ་གཅིག་ལ་འབྲེལ་བ་མ་བྱས་པ་བྱས་ནས་མགོ་ཐུམ་བརྒྱབ་ནས་བསྡད་དགོས་རེད་འདུག་ཟེར་ནས། རེད་པ། ཕྱོགས་གཅིག་ནས་རྒྱ་མི་གིས་ཕྱི་ལོགས་ལ་སྐད་རྒྱག་གི་ཡོད་རེད། བོད་པའི་ལས་དོན་ངས་ཐག་ཆོད་ཀྱི་ཡོད། བོད་པའི་སྐོར་ག་རེ་བཤད་རྒྱུ་འདུག་ན་ང་ལ་བཤད་ཤོག་ངས་ཐག་ཆོད་ཀྱི་རེད་ཟེར་ནས། རྒྱ་མིའི་སྐད་ལོག་དེ་རྒྱག་གི་ཡོད་རེད། རེད་བ། ཨ་ནི་British India ལ་ག་རེ་གོ་གི་ཡོད་རེད་ཟེར་ན། བོད་པའི་མཉམ་དུ་སྐད་ཆ་བཤད་ནའི་རེད། རྒྱ་མིའི་མཉམ་དུ་སྐད་ཆ་བཤད་ན་ཁོ་ལ་གོ་ཡ་འདི། བོད་ཀྱི་ནང་ལ་ཚོང་འབྲེལ་གྱི་འབྲེལ་བ་བཙུགས་དགོས་ཀྱི་ཡོད་རེད། ཁོ་རང་དོན་དག་གྲུབ་དགོས་རེད། དོན་དག་གྲུབ་ཡ་འདི་འདུག་ཟེར་ནས་ཟེར་ནས་ཟེར་བ་རེད། འདུག་ཟེར་ནས་ཟེར་བ་རེད་བ། ཁ་ནང་འཛུལ་ན་གཅིག་པ་རེད་བ། རེད་བ། བྱས་ཙང་དབྱིན་ཇི་མཉམ་དུ་ལ་དབྱིན་ཇི་གིས་རྒྱ་མི་མཉམ་དུ་འབྲེལ་བ་བྱས་ནས་ཁོ་རང་གི་དོན་དག་གྲུབ་ནས་འགྲུབ་པ་རེད། བོད་པ་མཉམ་དུ་འབྲེལ་བ་བྱས་ནས་དོན་དག་གྲུབ་ནས་འགྲུབ་པ་དེ་འབྲེལ་བ་བྱེད་སར་ཁྱད་པར་ཡོད་མ་རེད་བ། ཚུར་ཕྱོགས་ཀྱི་རྒྱ་མི་གིས་ངས་ཀྱི་འཇོན་གྱི་ཡོད། ངས་ཐག་ཆོད་དགོས་ལབ་ཡིན་ཙང་1890་ཐམ་པའི་ལོ་ལ་རྒྱ་མི་དང་དབྱིན་ཇི་གཉིས་ཀྱིས་ཀ་ལི་ཀ་ཏ་ལ་ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་དེ་གི་ནང་ལ་ག་རེ་བྱས་ཏེ་ཡོད་རེད་ཟེར་དུས་ཙང་ནས། འབྲས་ལྗོངས་ངོས་ཕྱོགས་ཀྱི་འབྲས་ལྗོངས་ཕྱོགས་ཀྱི་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ས་མཚམས་དེ་དབྱིན་ཇི་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་འདི་ནས་འདི་བར་དུ་ཨ་ནི་ཡིན་ཟེར་དེ་ནང་བཞིན་བྱས་ནས་ཁས་ལེན་ཅིག་བྱས་ཡོད་རེད། ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་བཞག་པ་དེ་རྒྱ་མི་དང་དབྱིན་ཇི་གཉིས་བར་བཞག་པ་དེ་བོད་པས་ཁས་ལེན་བྱས་ཡོད་མ་རེད། རེད་བ། བོད་པས་ཁས་ལེན་བྱས་ཏེ་ཡོད་མ་རེད། དེ་གི་རྗེས་ལ་1893་གི་ལོ་ལ་ཡང་དབྱིན་ཇི་དང་རྒྱ་མི་གཉིས་ཀ་ལི་ཀ་ཏ་ཡང་གཅིག་ཚོགས་ནས་བོད་ཀྱི་ནང་ལ་དབྱིན་ཇིའི་ཚོང་ར་བཙུགས་ཕྱོགས་དང་བོད་དང་དབྱིན་ཇི་གཉིས་ཀྱི་བར་ཚོང་འབྲེལ་བྱེད་སྟངས་སྐོར་གྱི་དོན་ཚན་གཅིག་གི་ཆིངས་ཡིག་ཅིག་བཞག་བསྡད་ཡོད་རེད། ཆིངས་ཡིག་དེ་གཉིས་དེ་བོད་པས་ཁས་ལེན་མ་བྱས་པ་བྱས་ཙང་ཡིན་ཙང་ཨ་ནི་ལག་ལེན་འཁེལ་གྱི་ཡོད་མ་རེད། བྱས་ཙང་ད་རེས་ཡོང་དགོས་ཡ་དེ་དབྱིན་ཇི་དོན་དག་གསུམ་དེ་རེད་དེ། ར་ཤི་ཡ་གི་བརྒྱུད་སྐུལ་བོད་ནང་ལ་མེད་པ་བྱས་ནས་བཀག་ཡ་དེ་གཙོ་བོ་བྱས། ཞོར་ལ་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ས་མཚམས་ལྷག་པར་དུ་འབྲས་ལྗོངས་ཕྱོགས་ཀྱི་ས་མཚམས་དབྱིན་ཇི་ཁོ་རང་གི་འདོད་པ་ནང་བཞིན་བྱས་ནས་1890་ཐམ་པའི་ནང་ལ་ལོ་ལ་བོད་དང་རྒྱ་དང་དབྱིན་ཇི་གཉིས་ཀྱི་བར་བཞག་པའི་ཆིངས་ཡིག་འདི་བོད་པ་ལ་ཁས་ལེན་བྱས་བཅུག་ཡ་རེད། ད་ག་རེ་ཉི་མ་ལྟར་ནས་བཟུང་སྟེ་བོད་དང་དབྱིན་ཇི་གཉིས་ཀྱི་ས་མཚམས་འདིར་ད་ཁས་ལེན་བྱེད་ཤོག་ཟེར་ལབ་ལོག་ལོག་སོགས་ཞུ་རྒྱུ་རེད། ཨ་ནི་དོན་ཚན་གཅིག་འདི་བོད་དང་དབྱིན་ཇི་གཉིས་ཀྱི་བར་གྱི་ཚོང་འབྲེལ་བྱེད་སྟངས་དང་། དབྱིན་ཇིའི་ཚོང་ར་ག་པར་བཙུགས་དང་མ་བཙུགས་དེ་1893་གི་ལོ་ལ་རྒྱ་མི་དང་དབྱིན་ཇི་གཉིས་ཀྱི་བར་བཞག་བཞག་པའི་ཆིངས་ཡིག་འདི་ཁྱེད་ཚོས་ད་ལྟ་བར་དུ་ཁས་ལེན་མ་བྱས་རེད། ཉི་མ་ད་ནི་ཁྱེད་ཚོ་ཁས་ལེན་བྱེད་དགོས་ཀྱི་རེད་ལབ་རེད། ལོག་ལོག་སོགས་ཞུ་ཡ་དེ་རེད། གསུམ་པ་དེ་ལ་ཉི་མ་ད་ནས་བཟུང་སྟེ་ཨུ་རུ་སུ་མཚོན་པའི་ཕྱིའི་རྒྱལ་ཁབ་མཉམ་དུ་ལ་ཨ་ནི་འབྲེལ་བ་བྱས་ཆོག་གི་མ་རེད། དེ་ལབ་རེད། ལོག་ལོག་སོགས་ཞུ་རྒྱུ་རེད། ད་ག་རེད། དོན་དག་གསུམ་དེ་རེད། དོན་དག་ད་ག་རེད། བྱས་ཙང་འདི་དོན་དག་གཙོ་བོ་དེ་British India དེ་Russian influence དེ་བཀག་ཡ་རེད། ཞོར་ལ་མཉམ་དུ་དེ་སླེབས་པ་ཡིན་ཙང་མཉམ་དུ་ཁས་ལེན་བྱས་བཅུག་གི་རེད་པ། མ་གཏོགས་གཞན་དག་དོན་ཚན་དེ་གཉིས་ཀྱི་ཐོག་ལ་གཅིག་པོ་དོན་དག་དེ་གཉིས་གྲུབ་ཡས་ཀྱི་དོན་དག་ལ་དབྱིན་ཇི་དམག་བོད་ལ་རྩ་བ་ཉིད་ནས་ཡོང་གི་མ་རེད། ད་འདི་ཞོར་ལ་སླེབས་པ་ཡིན་ཙང་དོན་དག་དེ་གཉིས་གྲུབ་པ་རེད་མ་གཏོགས། ཡ། ད་འགྲིག་སོང་ངས། གཅིག་འདུག་གས། དབྱིན་ཇིའི་ཕམ་ཁ་ཟེར་ཡ་འདི། སྐབས་དེ་དུས་སིམ་ལ་ཟླ་བ་6་ཚོགས་ཡ་འདི་དབྱིན་ཇི་གིས་རེ་བ་ག་རེ་བརྒྱབ་པ་རེད་ཟེར་དུས་ཆིངས་ཡིག་འདི་ཁས་ལེན་བརྒྱབ་པའི་ཐོག་ནས། ཆིངས་ཡིག་འདི་ལ་ས་ཡིག་འཁེལ་སོང་ན་ལག་ལེན་འཁེལ་སོང་ན། ཨ་ནི་བོད་འདི་རྒྱ་མི་དང་རྒྱ་གར་གཉིས་ཀྱི་བར་ལ་བར་བཞུགས་ཀྱི་རྒྱལ་ཁབ་ཅིག་བཟོ་ཐུབ་ཡ་འདི་དབྱིན་ཇི་ཁོ་རང་གི་ཁེ་ཕན་རེད། འདི་དོན་དག་ཏུ་སྒྲུབ་དགོས་རེད་པ། དེ་མ་འགྲུབ་པ་རེད་པ། བོད་པའི་ཡང་སྐབས་དེ་དུས། ཨ་ནི་བོད་དང་རྒྱ་གཉིས་ཀྱི་བར་གྱི་དཀའ་རྙོག་འདི་སེལ་ཡས་ཀྱི་ཐོག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་རེས་དེ་ལ་ནུས་ཤུགས་ཆ་ཚང་བཏོན་ནས་ཐབས་ཤེས་ཅིག་བྱས་ཡོད་རེད་པ། ད་ཆིངས་ཡིག་འདི་ལག་ལེན་ལ་འཁེལ་ཡོད་ན། བོད་ལ་ཕན་གནོད་ག་རེ་ཡོང་གི་རེད། གནས་ཚུལ་ཡོད་རེད། དེ་ལ་ད་གཉིས་ཆ་ཡོད་རེད། ཞན་ཆ་ཡང་ཡོད་རེད། ལེགས་ཆ་ཡང་ཡོད་རེད། ཞན་ཆ་ག་རེ་ཡོད་རེད་ཟེར་དུས་ཙང་ནས། སིམ་ལའི་ཆིངས་ཡིག་འདིའི་སྒང་ལ་ས་བཀྲ་ཁྱེད་ཚོས་མཐོང་ཡོད་རྒྱུ་རེད། ས་བཀྲ། ས་བཀྲ་དེ་ཞིབ་ཚགས་པོ་བྱས་ནས་བལྟས་བསྡད་ཡོད་ན། ས་བཀྲ་དེའི་གི་ནང་ལ། མ་གི་མདོ་སྨད་ངོས་ཕྱོགས་ནས་ས་ཆ་ག་ལ་གང་འཚམ་ཅིག་ཆད་བསྡད་ཡོད་རེད། ཆད་བསྡད་ཡོད་རེད། མདོ་སྨད་ཕལ་ཆེར་མཚོ་སྔོན་པོ་ཁོ་རང་ཡང་ཚུད་མི་འདུག་བ། བྱས་ བྱས་ཙང་མཚོ་སྔོན་ཤར་རྒྱུད་འདི་གྱད་དེ་ཕལ་ཆེར་ས་བཀྲའི་ནང་ཚུད་བསྡད་ཡོད་མ་རེད། དེ་མེད་པ་ཡིན་ཙང་གལ་སྲིད་སིམ་ལའི་ཆིངས་ཡིག་འདི་དེ་དུས་ལག་ལེན་འཁེལ་ཐུབ་བྱས་སོང་ན། ཨ་ནི་མཚོ་སྔོན་ཤར་རྒྱུད་ཀྱི་བོད་ཀྱི་ས་ཁུལ་མདོ་སྨད་ས་ཁུལ་དེ་གྱད་དེ་ད་ཕལ་ཆེར་བོད་ནས་ཕེབས་ཏེ་ཤོར་འགྲོ་ཡ་ཁ་བྲལ་འགྲོ་ཡ་ཅིག་ཆགས་ཀྱི་རེད། ད་དེ་ཞན་ཆ་ཆེ་ཤོས་དེ་རེད། དེ་ཞན་ཆ་འདི་སྐབས་དེ་དུས་ཀྱི་ལས་ཀ་གནས་ལ་བསྡད་མཁན་དང་གཞུང་གིས་མ་འགྲིག་པ་རེད་ཟེར་ན་དེ་ང་འཛུགས་ཐུབ་ཡ་མེད། གཞུང་གིས་མ་འཇོན་པ་རེད་ཟེར་ལབ་ཡ་མེད། དེ་ག་ནས་མ་འགྲིག་པ་རེད་ཟེར་དུས་ཙང་ནས་དུས་རབས་13་14་ནས་བྲིས་ཡོང་མཁན་གྱི་བོད་པའི་ཆོས་སྲིད་ཆོས་འབྱུང་རྒྱལ་རབས་དེ་གྱད་ཀྱི་ནོར་རེད། དེ་གྱད་ཀྱི་ནང་ལ་བོད་ཀྱི་ས་མཚམས་བྲིས་ཡོང་དུས་ཙང་ནས་ཨ་ནི་མ་གི་ཤར་དོག་རྩེ་མདོ་ཨ་ནི་མདོ་སྨད་ངོས་ཕྱོགས་ལ་ཤར་ཨ་ནི་རྒྱ་ཡི་གུང་གུ་རྨེ་རུ་ཡིན་ན་ཅིག་ཟེར་ནས་ས་ཆ་དེ་ལབ་བསྡད་འདུག་བ། ཨ་ནི་གུང་གུ་རྨེ་རུ་ཇེ་མར་ཡར་བྱས་མར་བྱས་ཆུང་ཆུང་དུས་ཚོད་ནང་འཛུགས་བཙུགས་ཡོང་དུས་ཡར་བྱེད་དུས་ཙང་ནས་ཨ་ནི་མདོ་སྨད་མ་གི་དོ་ཉི་ཟླ་ཡོད་ས་ག་འདྲ་མདོ་སྨད་ཁྲི་ཀ་གཡས་གཡོན་དེ་འཛུགས་བཙུགས་བསྡད་འདུག་བ། དེ་ཞལ་ཁ་བའི་ནང་ལ་ཕལ་ཆེར་ད་ག་རང་ངོས་འཛིན་བཟོ་འདྲ་བྱས་ཐོག་མང་པོ་ལ་བྲིས་པ་ཡིན། ཨ་ནི་ད་མང་ཆེ་གི་འདི་རེད་ཟེར་ནས་ཟེར་གི་འདུག་དེ་ནང་ལ་ལབ་བསྡད་འདུག་བ། ད་བོད་ཤར་ཕྱོགས་ལ་སིམ་ལའི་ཆིངས་ཡིག་དེ་སྐད་ཆ་བཤད་དུས་ཟླ་བ་6་འགོར་ཡས་ཀྱི་འགོར་ཡས་གཙོ་བོ་གཅིག་བོད་དང་རྒྱ་མི་གཉིས་ཀྱི་Territorial Claim དེའི་སྒང་ལ་ས་ཆའི་སྒང་ལ་Claim བྱས་དེ་ལ་ཧེ་བག་ཞེ་པོ་ཡོད་རེད། དེ་ནས་དེ་འགོར་རེད། བོད་པའི་ཉུང་མཐའ་ལ་ག་རེ་ལབ་དགོས་པ་རེད་ཟེར་དུས་ཙང་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཡོད་པའི་ཁམས་ཕྱོགས་ཤར་དར་རྩེ་མདོ་དང་མདོ་སྨད་རྒྱ་ཡི་མཆོད་རྟེན་དཀར་པོ་ཨ་ནི་གུང་གུ་རྨེ་རུ་གང་ལྟར་ལབ་དེ་སྐེ་ཡ་རྒྱབ་དེ་ཡིན་ཟེར་ནས་བོད་པས་དེ་རྩོད་ཀྱི་ཡོད་རེད། ཨ་ནི་དེའི་དོན་དག་ལ་ཨ་ནི་རྒྱལ་རབས་ཆོས་འབྱུང་འདི་གྱད་ཚང་མ་འཁྱེར་ནས་དོ་མང་པོ་འཁྱེར་ཡོད་ཟེར་ནས་ཞག་པས་གསུངས་འདུག་བ། བཀྲབས་པ་རེད། རེད་བ། དེ་རེད། རྒྱ་མིས་ག་རེ་ལབ་ཀྱི་ཡོད་ཟེར་དུས་ཙང་ནས་སིམ་ལའི་ཆིངས་ཡིག་གི་ནང་ལ་བོད་དང་རྒྱ་གཉིས་ཀྱི་ས་མཚམས་དེ་ཀོང་པོ་རྒྱ་མདའ་ཡན་ཆད་ཡིན་ཟེར་གྱི་ཡོད་རེད། ད་གནམ་ས་ཤོར་སོང་གནམ་ས། ག་རེ་ཟེར་དུས། 1900་བཅུ་མེད་བརྒྱད་དགུ་10་11་ལ་རྒྱ་གི་ཁྲའོ་ཨ་ཧྥང་གི་དམག་གིས་ཀོང་པོ་རྒྱ་མདའ་ཡ་རྒྱབ་དེ་གྱད་དེ་ཨ་ནི་རྒྱ་འོག་ལ་མར་རྒྱ་འོག་ལ་བཅུག་ནས་ཨ་ནི་རྒྱ་གི་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ལ་ཟླ་སྒྲིལ་བཏང་ནས་ཨ་ནི་ཤིས་ཙང་ཞིང་ཆེན་ཟེར་མཁན་དེ་བཟོས་པ་ཡིན་ཟེར་ཁོས་ཁྱབ་བསྒྲགས་དེ་དུས་བྱས་པ་རེད། འོ་དེ་གཞི་ལ་བཟུང་ནས། ས་མཚམས་འདི་ནས་ཡིན་ཟེར་ལབ་པ་རེད། ད་ཁྱད་པར་ཞེ་པོ་ཅིག་འདུག་བ། དེ་བཤད་བཤད་ནས་ཨ་ནི་མཐའ་མ་དེ་ས་བཀྲའི་སྒང་ལ་རི་མོ་བྲིས་ཡོང་ཡ་དེ་བོད་པའི་རང་གི་ཆོས་འབྱུང་ནང་ལ་ཡོད་པ་ནང་བཞིན་ཅིག་བྲིས་ཐུབ་ཡོད་རེད། བྲིས་འདུག་བ། དེ་རེད། ད་བོད་པའི་ཆོས་འབྱུང་ཁོ་རང་དུས་རབས་13་14་15་16་17་18་ཚང་མ་ལ་མཁས་པ་ཚང་མས་ས་བཀྲ་ཟེར་མཁན་དེ་ས་སྒང་ལ་འཛུགས་བཙུགས་དགོས་ཡ་རེད། དེ་ལྟ་ཡོད་མ་རེད་སུ་གཅིག་གིས། ཨ་ནི་སྔོན་མའི་ཆོས་འབྱུང་ཡིག་རྙིང་གཅིག་ནང་ག་རེ་ལབ་བསྡད་འདུག་ད་ག་རང་བཤུས་ད་ག་རང་བཤུས་ད་ག་རང་བཤུས་བྱེ་མ་འཛུགས་བཙུགས་ག་འགྲོ་ཚུལ་ཙམ་ནི་ད་འཛུགས་བཙུགས་ས་དེ་ནོར་བ་རེད། འགྲིག་བསྡད་ཡོད་མ་རེད། འཛུགས་བཙུགས་ས་དེ་དང་ས་ཆ་གཉིས་མཐུན་གྱི་མ་མཐུན་པ་ཆགས་ཡིན་ཙང་དེ་རེད། དེ་ཡིན་ཙང་སིམ་ལའི་ཆིངས་ཡིག་འདི་ལག་ལེན་ལ་མ་འཁེལ་བ་དེ་གི་ཡག་པོ་བྱུང་ཤག་ཟེར་ན་ངའི་བསམ་ཚུལ་འདི་ག་རེ་ཟེར་ཚུལ་བསམ་ནས། ད་ད་ལྟ་མདོ་སྟོད་སྨད་བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཤི་ན་ཤི་མཉམ་གསོན་ན་གསོན་མཉམ་རབ་ཅིག་གཅིག་པ་ཆགས་བསྡད་པ་འདི་འགྲིག་ཤག་བསམ་བསམ་རེད། དེ་ཚོ་འདུག་རེད་བ། འདི་ཞན་ཆ་འདི་རེད་ཀྱི་རེད་བ། སིམ་ལའི་ཆིངས་ཡིག་འདི་ལེགས་ཆ་རུ་ཏོག་ཙམ་ག་རེ་ལྟ་རྒྱུ་ཡོད་ཟེར་དུས་ཙང་ནི། གལ་སྲིད་སིམ་ལའི་ཆིངས་ཡིག་འདི་དེ་དུས་ས་ཡིག་བརྒྱབ་བསྡད་ཡོད་ན། འཛམ་བུ་གླིང་གི་ནང་ལ་ས་བཀྲ་དེ་ལ་འཁོད་པའི་ས་བཀྲ་དེ་བོད་པའི་པོ་ལི་ཊི་ཀལ་མེབ་ཆགས་རེད། པོ་ལི་ཊི་ཀལ་མེབ་ཆགས་དུས་ཙང་ནི་ས་ཆ་དེ་གི་ནང་ལ་ཚུད་ཡོད་པའི་ས་ཆ་དེ་ག་དུས་ཡིན་ན་ཡང་རྒྱ་མིའི་ས་ཆའི་ནང་ལ་ཟླ་སྒྲིལ་བཏང་ས་ཡོད་མ་རེད། དེ་སིམ་ལའི་ཆིངས་ཡིག་ཁོ་རང་ནང་གསལ་པོ་ཅན་ལབ་ཡོད་རེད་པ། བོད་ཀྱི་ས་ཆ་འདི། ས་ཆ་འདི་གྱད་འདི་རྒྱ་གི་ཞིང་ཆེན་ཁོངས་ཟླ་སྒྲིལ་རྩ་བ་ཉིད་ནས་བཏང་ཆོག་གི་མ་རེད་ད་ཟེར་ནས། བོད་ཕྱི་མའི་ནང་ལ་འཛིན་སྐྱོང་གི་ཐོག་ནས་རྒྱ་མི་གི་ཐེ་ཇུས་འདི་དང་འདི་ཡོད་རེད་དེ། ཡིན་ན་བོད་ཀྱི་ས་ཁྱོན་འདི་ཐིག་འདི་གི་ནང་ལ་ཚུད་པ་འདི་བོད་ཀྱི་ས་རེད་ད། འདི་རྒྱ་གི་ས་ཆའི་མཉམ་དུ་རྩ་བ་ཉིད་ནས་ཟླ་སྒྲིལ་བཏང་ཆོག་གི་མ་རེད་ད་ཟེར་ནས་འདི་ལབ་བསྡད་ཡོད་པ་ཡིན་ཙང་། འཛམ་བུ་གླིང་གི་ས་བཀྲའི་ནང་ལ་བོད་ཟེར་ཡ་འདི་འདི་ནས་འདི་བར་དུ་བོད་པའི་པོ་ལི་ཊི་ཀལ་མེབ་ཅིག་ཆགས་རེད། དེ་ཆགས་པ་འདི་རྒྱ་མིས་ཁས་ལེན་བྱས་ཚར་དུས་ཙང་ནས་དེ་ཚུར་རྒྱབ་ལ་རྒྱ་མིས་གཅིག་བྱས་ན་59་དང་དེའི་ལར་ཨ་ནི་མའོ་ཙེ་ཏུང་གིས་དམར་པོ་བྱས་ནས་བོད་གཅིག་ཟ་ད་ཟ་ཡོད་རྒྱུ་རེད། ཡིན་ན་ཡང་ད་ལྟ་ང་ཚོ་སྐད་ཆ་བཤད་ཡ་དང་འཛམ་བུ་གླིང་གི་ནང་ལ་ལྟ་སྟངས་བྱེད་སྟངས་ལོ་རྒྱུས་རྦད་ཁ་ཁ་ཆགས་ཀྱི་རེད། རྦད་ཁ་ཁ་ཆགས་ཀྱི་རེད། ད་ཁོ་ཞན་ཆ་དང་ལེགས་ཆ་གཉིས་ཆ་ཡོད་རེད། ཨིན་ད་ག་རེད་རེད་བ། ད་ཞན་ཆ་དེ་དེ་རེད། བྱས་ཙང་ལག་ལེན་མ་འཁེལ་བ་དེ་གིས། ལག་ལེན་ལ་འཁེལ་བསྡད་ཡོད་ན་ག་རེ་བྱས་པ་རེད་ཟེར་དུས་ས་བཀྲ་དེ་གི་ནང་ལ་ཚུད་མཁན་དེ་ས་ཆ་འདི་རྒྱ་མི་ཁོ་རང་གིས་འདི་རྒྱལ་ཁབ་འདི་བོད་རེད་ད། རྒྱ་ལས་ལོགས་སུ་གྱུར་པའི་བོད་ཟེར་མཁན་རྒྱལ་ཁབ་དེ་རེད། དེ་ཡིན་པ་དེ་ཁས་ལེན་བྱས་ཚར་བ། དེ་གོ་མིན་ཏང་སྲིད་གཞུང་ཁས་ལེན་བྱས་ཚར་སོང་ན་རྗེས་མ་མའོ་གིས་ག་ཚོད་མའོ་ག་ཚོད་སྐད་ལོག་བརྒྱབ་སོང་ན་འཛམ་བུ་གླིང་ནང་ཐེངས་གཅིག་ཁས་ལེན་བྱས་ཚར་བ་དེ། ཨ་ནི། ས་བཀྲ་རེད་ནས་ཡང་། འཛམ་བུ་གླིང་ནང་ཁས་ལེན་བྱས་ཚར་བ་འདི་མེད་པ་ཆགས་ཀྱི་མ་རེད་པ། ཕྱོགས་གཉིས་ཆ་ནས་བཟང་ཆ་ཞན་ཆ་དང་གཉིས་ཆ་ཡོད་རེད། བྱས་ཙང་ཁོ་ཕྱོགས་གཉིས་ཆ་ནས་ལྟ་རྒྱུ་རེད། ད་ཡིན་ན་ཡང་མ་བྱུང་བ་དེ་གི་ད་ད་ལྟ་ང་རང་བསམ་ཚུལ་བྱས་ན་ད་ག་རེད། ད་འདི་དུ་མ་བྱུང་བ་རེད། དབྱིན་ཇི་གི་ཁོ་རང་གི་དོན་དག་མ་འགྲུབ་པ་རེད། དབྱིན་ཇི་གི་སིམ་ལའི་ཆིངས་ཡིག་སྐོང་ཡས་དང་འདི་གི་བོད་པའི་དོན་དག་བྱས་ནས་སྐོང་ཡོད་མ་རེད་ད། དབྱིན་ཇི་ཁོ་རང་གི་British India གི་སྲུང་སྐྱོབ་བོད་འདི་རྒྱ་མི་དང་བོད་གཉིས་ཀྱི་བར། རྒྱ་མི་དང་དབྱིན་ཇི་གཉིས་ཀྱི། རྒྱ་མི་དང་རྒྱ་གར་གཉིས་ཀྱི་བར་དེ་ལ་བར་ཞུགས་ཀྱི་རྒྱལ་ཁབ་ཅིག་བཞག་ཡས་འདི་ཁོ་རང་གི་དགོས་མཁོ་རེད། ཁོ་རང་གི་དོན་དག་རེད། དོན་དག་དེ་འགྲུབ་ཡས་ཀྱི་ཐོག་ལ་བསྐོང་བ་རེད། འདི་བསྐོང་ནས་བཟོ་མ་ཐུབ་པ་ཡིན་ཙང་ཨ་ནི་ཁོའི་ཕན་ལུས་རེད་བ། ཨ་ནི་ཁོའི་ཕམ་ཁ་རེད་བ། རེད་བ། ཁོའི་ཕམ་ཁ་ཡིན་ན་ང་ཚོ་ལ་ག་རེ་ཟེར་དགོས་རེད། འོ་རེད། ད་བཞག་སོང་། འོ་དེ་འདྲ་རེད། བྱས་ཙང་ལེགས་ཉེས་གཉིས་ཆ་ཡོད་རེད། འོ་ད་ཕལ་ཆེར་འགྲིག་ག་བྱུང་མེད་འགྲོ། འོ།